ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱལ་བའི་ཕོ་བྲང་ནས་ཉི་མ་གསུམ་གྱི་རིང་ལ་ཆོས་འབྲེལ་གྱི་མཛད་འཕྲིན་ལེགས་པར་ཟིན་པའི་གནས་ཚུལ་དང་། ཨ་མི་རི་ཁས་རྒྱ་ནག་གི་འགྲོ་བ་མིའི་ཐོབ་ཐང་དང་ཤིན་ཅང་གི་གནད་དོན་ལ་བརྟེན་ནས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཅིག་གི་ཐོག་ལ་ཚོང་འབྲེལ་དམ་དྲག་གནང་གི་ཡོད་པའི་སྐོར་དང་། ད་ག་ནང་བཞིན། ཏོག་དབྱིབས་ནད་རིམས་བཅོས་ཐབས་དང་སྔོན་འགོག་གི་སྨན་ཁབ་གསར་བ་མང་པོ་ཞིག་འདི་ལོའི་ལོ་མཇུག་གི་གོང་ལ་ཐོན་སྲིད་པའི་རེ་གཞི་བཟང་པོ་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་དྲ་ལམ་གྱི་བརྒྱུད་ནས་དཔལ་ནཱ་ལེནྡྲའི་སློབ་མའི་ཚོགས་པ་ཞེས་པའི་རྒྱ་གར་གྱི་ནང་པའི་ཚོགས་པ་ཞིག་གི་གསོལ་འདེབས་ལྟར། དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་གསུང་ཆོས་ཉི་མ་གསུམ་གྱི་མཛད་འཕྲིན་ལེགས་པར་ཟིན་ཏེ། མགོན་པོ་མཆོག་གིས་འདི་ལོའི་ལོ་མཇུག་གི་གོང་ལ་གནས་མཆོག་རྡོ་རྗེ་གདན་དུ་འགྲོ་བའི་དོན་དུ་ཆོས་འབྲེལ་མཛད་རྒྱུའི་ཐུགས་བཞེད་གནང་བཞིན་ཡོད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་ཀྱིས་བཏང་པའི་གནས་ཚུལ་འདི་གསན་རོགས་གནང་། End of this year, I determined to go to Buddha Gaya. སྤྱི་ཟླ་7པའི་ཚེས་19ཉིན་བོད་མིའི་མགོན་སྐྱབས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ནཱ་ལེནྡྲའི་རྗེས་འཇུག་པ་ཞིག་རྒྱ་གར་གྱི་དད་ལྡན་པ་ཚོར་རྒྱལ་བའི་ཕོ་བྲང་ནས་དྲ་ལམ་བརྒྱུད་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཆོས་སྩལ་གནང་མཛད་པའི་སྐབས། ལོ་དེའི་ལོ་མཇུག་གམ་ལོ་རྗེས་མའི་ལོ་འགོར་ནད་ཡམས་དེ་ཞི་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་ཆིབས་བསྒྱུར་བསྐྱང་རྒྱུར་ཐུགས་ངང་སྒུག་གནང་བཞིན་ཡོད་པ་མ་ཟད། མགོན་པོ་གང་ཉིད་ད་དུང་ལོ་ངོ་15་20སྐུ་འཚོ་བོར་བཞུགས་ཡུན་རིང་སེམས་ཅན་གྱི་འགྲོ་དོན་བསྐྱང་ཆེད་ཆོས་འབྲེལ་བསྐྱང་རྒྱུ་ནི་དགོངས་པའི་གཙོ་བོ་ཡིན་དུས། འདི་ལོའི་དགུན་དུས་སུ་ཡང་གནས་མཆོག་རྡོ་རྗེ་གདན་དུ་ཆིབས་བསྒྱུར་གྱིས་སེམས་ཅན་གྱི་འགྲོ་དོན་ཆེད་ཆོས་འབྲེལ་བསྐྱང་གནང་མཛད་རྒྱུའི་ཐུགས་ཡིད་བརྟན་པོ་ཡོད་སྐོར་བཀའ་འདྲི་གནང་སོང་། ང་ཚོས་ཨ་ད་ཤེས་བསྡད་པ་དེ་རྒྱ་གར་ནས་ཚུར་བསླབས་པ་རེད། ད་ཨ་ད་ང་ཚོས་ཅིག་སེམས་ཁམས་རིག་པ་དེ་ཚོའི་གྲས་ཅིག་བཤད་བསྡད་ཡ་དེ་དོན་གྱི་བདག་པོ་དེ་རྒྱ་གར་རེད་བ། ད་ཁྱེད་རང་ཚོས་དོ་སྣང་བྱེད་དགོས་རེད། ཆོས་འབྲེལ་གྱི་ཉིན་གཉིས་པའི་མཛད་རིམ་གྱི་མཐའ་མ་དེར་ལ་དྭགས་ནས་ཡིན་པའི་སློབ་མ་ཞིག་གིས་ནད་ཡམས་དང་ལྷན་དུ་ས་མཚམས་ཀྱི་དཀའ་ངལ་སོགས་འཕྲད་སྐབས་བྱམས་བརྩེ་ལྡན་པའི་གདོང་ལེན་ཇི་ལྟར་ཞུ་དགོས་སྐོར་ལམ་སྟོན་ཞུ་སྐབས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འདི་ལྟ་བུའི་དཀའ་སྡུག་སྐབས་གཙོ་བོ་སྙིང་སྟོབས་ཞུམ་པ་མེད་པར་གནས་རྒྱུ་དེ་ཕན་ཐོགས་ཡོད་སྐོར་ལམ་སྟོན་འདི་ལྟར་ཞིག་གནང་གསལ། ད་ལུས་ཀྱི་གནས་སྟངས་དེ་ཡང་སེམས་ཀྱི་གནས་སྟངས་དང་འབྲེལ་བ་ཡོད་བསྡད་པ་ཅིག་ཏན་ཏན་རེད་ཤག་ཇི་ཙམ་གྱི་སེམས་ཞི་དུལ་ཡོད་བསྡད་པ། ཨ་ནི་འཇིགས་སྣང་མེད་བསྡད་པ། ད་མཐར་གཏུགས་ན་ད་ག་རེད། རང་གཅེས་འཛིན་གྱི་ཨ་ནི་ཞེད་སྣང་དང་དངངས་སྐྲག་སླེབས་ཡག་ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་སེམས་ཤུགས་འདིས་རྐྱེན་པས་ཨ་ནི་ལུས་ཀྱི་ཅིག་ཨི་མུན་སིས་ཊམ་ཟེར་ཚུལ་དེ་ཏན་ཏན་ཤུགས་ཆེ་ཡོད་ས་རེད། དེ་རིང་ཆོས་འབྲེལ་གྱི་ཉིན་མཐའ་མ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པའི་བཀའ་ཁྲིད་ནང་ལམ་སྟོན་གཙོ་བོ་དེ་ཕྱག་དཔེའི་ནང་གང་གཟིགས་ནས་སྦྱངས་པ་གནང་བ་དག་ཐོས་བསམ་སྒོམ་གསུམ་གྱི་ཐོག་ནས་ཉམས་མྱོང་དུ་འགྱུར་དགོས་པ་དེ་ཡིན་སྐོར་ནན་བརྗོད་གནང་རྗེས། When we try to meditate on Bhagavad Gita, ལ་དྭགས་ནས་ཡིན་པའི་སློབ་མ་ཞིག་གིས་རང་ཉིད་ནས་བྱང་ཆུབ་སེམས་ཀྱི་བློ་སྦྱང་ཚུལ་བྱ་སྐབས་རང་ཉིད་ཀྱི་ཉམས་ལེན་དེ་བཅོས་མ་ལྟ་བུར་ཚོར་གྱི་ཡོད་པ་དང་སྙིང་སྟོབས་ཇེ་ཆེར་གཏོང་རྒྱུའི་ལམ་སྟོན་ཞུས་པའི་སྐབས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ཨ་ནི་ཨུ་ཚུགས་རྒྱག་དགོས་ད། རེད་ད། དཔེ་ཆ་ནམ་སང་ཤེས་ཀྱི་མ་རེད། ཁོ་ལོ་ནས་ལོ་བསྟུད་ནས་ཨ་ནི་དཔེ་ཆ་བལྟས། ཨ་ནི་དེའི་ཚིག་སྐམ་པོ་རྐྱང་རྐྱང་ལ་མ་བཏང་བྱས་ཨ་ནི་དོན་དག་དེ་འདུག་བསམ་བློ་བཏང་། སེམས་ཁམས་རིག་པའི་སྐོར་ལ་ཡ་དོ་སྣང་ཞིག་སླེབས་པ་ཡིན་ན་རྒྱ་གར་མཁས་པའི་གཞུང་ལ་བསྟེན་རྒྱུ་མ་གཏོགས་གཞན་གང་ཡང་བྱས་ཡོད་མ་རེད། ད་ངས་ལ་ཨ་ད་བློ་རིག་དང་ཡ་དེ་གལ་ཆེན་པོ་རེད་ད། ཆོས་འབྲེལ་གསོལ་འདེབས་ཞུ་མཁན་ཚོའི་སྐུ་ཚབ་ཌོག་ཊར་ཨ་ནི་ཏཱ་ལགས་ཀྱིས། And we promise ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཁོང་རྣམས་ལ་ཐུགས་བརྩེ་བ་ཆེན་པོས་སྤྱི་ལོ་2012ལོ་ནས་ད་བར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དང་སང་གི་ས། མུམ་བྷའི། གནས་མཆོག་རྡོ་རྗེ་གདན། དེ་ནས་ད་ལན་དྲ་ཐོག་བཅས་པར་ཆོས་འབྲེལ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་བཀའ་དྲིན་བླ་མེད་དུ་ཆེ་ཞེས་ཞུས་པ་དང་ཆབས་ཅིག་མགོན་པོ་གང་ཉིད་ཀྱི་བཀའ་དགོངས་བཞིན་རྒྱ་གར་གྱི་གནའ་བོའི་མཁས་པ་ཚོའི་གསུང་རྣམས་སློབ་གྲྭ་དང་གཙུག་ལག་སློབ་གཉེར་ཁང་ཚོའི་བསླབ་གཞིའི་ནང་སླེབས་ཐབས་སུ་ཁོང་རྣམ་པས་འབད་འབུངས་ཞུ་རྒྱུའི་དམ་བཅའ་ཡང་ཕུལ་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ཡིན། དབྱིན་ཇི་གཞུང་གིས་ཉེ་ཆར་རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་འཇགས་ཁྲིམས་གཞི་གསར་པ་བཀོད་འདོམས་བྱས་པ་འདི་ནི་དབྱིན་ཇི་དང་རྒྱ་ནག་གི་དབར་ལ་ཧོང་ཀོང་གི་མ་འོངས་གནས་བབ་ཐོག་ལ་གྲོས་མཐུན་བཞག་པ་དེའི་རྩ་དོན་དང་ཕྱོགས་འགལ་རེད་ཅེས་གསུངས་ཏེ། དབྱིན་ཇི་གཞུང་གིས་ཧོང་ཀོང་དང་མཉམ་དུ་ཉེས་ཅན་རྩིས་སྤྲོད་བྱེད་རྒྱུའི་ཁྲིམས་གཞི་དེ་ཕྱིར་བསྡུ་གནང་རྒྱུའི་གསལ་བསྒྲགས་གནང་བ་དང་འབྲེལ། རྒྱ་ནག་གིས་ཀྱང་དེ་མཚུངས་དབྱིན་ཡུལ་ལ་བརྡ་ལན་བྱེད་རྒྱུའི་ཉེན་བརྡ་བཏང་ཡོད་པའི་གནས་ཚུལ་སོགས་ཤིག་ཕྱོགས་བསྡུས་བྱས་པ་དེ་གསན་རོགས་གནང་། ཉེ་ཆར་ཟླ་བ་སྔོན་མའི་ནང་རྒྱ་ནག་གིས་ཧོང་ཀོང་གི་ནང་ལ་རྒྱལ་དོན་བདེ་འཇགས་ཁྲིམས་གཞི་བཀོད་འདོམས་བྱས་པ་དེར། ནུབ་ཕྱོགས་པའི་སྲིད་གཞུང་མང་པོ་ཞིག་གིས་སྐྱོན་བརྗོད་ཤུགས་ཆེ་བྱས་པ་དང་དུས་མཉམ་དུ། རྒྱལ་ཁབ་དེ་དག་དང་རྒྱ་ནག་གི་བར་ལ་ཕྱི་སྲིད་དང་ཚོང་འབྲེལ་སོགས་ཀྱི་ཐོག་ལ་ཤུགས་རྐྱེན་ཆེན་པོ་བྱུང་ཡོད་པ་རེད། དབྱིན་ཡུལ་དང་རྒྱ་ནག་གི་བར་ལ་གཙོ་བོ་ཧོང་ཀོང་གི་གནད་དོན་གྱི་ཐོག་ལ་འཁོན་འཛིན་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། དབྱིན་ཇིའི་སྲིད་བློན་བོ་རིས་ཇོན་སན་གྱིས་གསར་འགོད་པར་བཀའ་མོལ་གནང་བའི་སྐབས་ལ། But we do have serious concerns. We have concerns about the treatment of the Uyghur. དབྱིན་ཇི་ནི་རྒྱ་ནག་ལ་མཐའ་གཅིག་ཏུ་ཁ་གཏད་ངོ་རྒོལ་བྱེད་མཁན་ཞིག་མ་ཡིན་ཀྱང་། ཤིན་ཅང་གི་ནང་ལ་ཡུ་གུར་ཁ་ཆེ་མི་རིགས་ཀྱི་ཐོག་ལ་སྲིད་བྱུས་དང་། ཧོང་ཀོང་གི་གནས་སྟངས་ཀྱི་ཐོག་ལ་ང་ཚོས་བློ་འཚབ་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་ནས། གནས་ཚུལ་འདི་ལ་འོས་འཚམ་གྱི་བརྡ་ལན་ཞིག་བྱ་རྒྱུ་ཡིན་ཞེས་ཉེན་བརྡ་བཏང་ཡོད་པ་རེད། དེ་ནས་ཕྱི་ཟླ་བདུན་པའི་ཚེས་20་གཟའ་ཟླ་བའི་ཉིན་མོ་དབྱིན་ཇིའི་ཕྱི་སྲིད་བློན་ཆེན་ཌོ་མི་ནིག་རབ་ཀྱིས། དེ་སྔ་དབྱིན་ཇིའི་མི་སེར་སྤེལ་ཡུལ་དང་དེང་སྐབས་རྒྱ་ནག་གི་ཕྱེད་རང་སྐྱོང་མངའ་ཁུལ་ཧོང་ཀོང་གི་ནང་ལ་ཉེ་ཆར་རྒྱ་ནག་གིས་རྒྱལ་དོན་བདེ་འཇགས་ཁྲིམས་གཞི་གསར་པ་བཀོད་འདོམས་བྱས་པ་འདིའི་ཐོག་ལ་བསྐྱར་ཞིབ་ནན་ཏན་བྱས་པའི་རྗེས་སུ། མཐའ་མ་དབྱིན་ཇི་གཞུང་གིས་ཐག་གཅོད་འདི་འདྲ་ཞིག་གནང་ཡོད་ཅེས་གསལ་བསྒྲགས་གནང་ཡོད་པ་རེད། སྐུ་ཞབས་ཌོ་མི་ནིག་རབ་ཀྱིས། So I have consulted with the Home Secretary, the Justice Secretary and the Attorney General, and the government has decided to suspend the extradition treaty. ངས་ནང་སྲིད་དང་ཁྲིམས་འཛིན་ལྷན་ཁང་གི་དྲུང་ཆེ་རྣམ་པ་དང་གྲོས་བསྡུར་བྱས་པའི་རྗེས་སུ། དབྱིན་ཇི་གཞུང་གིས་ཧོང་ཀོང་དང་མཉམ་དུ་ཉེས་ཅན་རྩིས་སྤྲོད་ཀྱི་ཆིངས་ཡིག་དེ་དུས་ཚོད་ངེས་མེད་ཀྱི་རིང་ལ་ད་ལྟ་འཕྲལ་དུ་ཕྱིར་བསྡུ་གནང་རྒྱུའི་ཐག་གཅོད་གནང་ཡོད་ཅེས་གསུངས་ཡོད་པ་རེད། སྐུ་ཞབས་ཌོ་མི་ནིག་རེབ་ཀྱིས། Mr Speaker, there remains considerable uncertainty about the way in which the new national security law will be enforced. རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་འཇགས་ཁྲིམས་གཞི་ལག་ལེན་བསྟར་ཕྱོགས་འདིའི་ཐད་ལ་ཁ་གསལ་ངེས་གཏན་ཞིག་མེད་པའི་རྐྱེན་གྱིས། དབྱིན་ཇི་གཙོས་པའི་འཛམ་གླིང་ཡོངས་ཀྱིས་རྒྱ་ནག་གི་སྤྱོད་ཚུལ་གྱི་ཐོག་ལ་རྟོག་ཞིབ་ནན་ཏན་བྱེད་བཞིན་པ་རེད་ཅེས་གསུངས་ཡོད་པ་རེད། དེ་དང་ཕྱོགས་མཚུངས་སྐུ་ཞབས་ཌོ་མི་ནིག་རབ་ཀྱིས་རྒྱ་ནག་གིས་བདེ་འཇགས་ཁྲིམས་གཞི་གསར་པ་འདིའི་འོག་ལ་ཧོང་ཀོང་གི་ནང་ལ་བདེ་སྲུང་དང་ཁྲིམས་ལུགས་བཀོད་འདོམས་ཀྱི་ལས་དོན་ཁག་གི་ནང་ལ་ཐེ་གཏོགས་དང་དབང་ཤུགས་ཇེ་ཆེར་ཕྱིན་པའི་རྐྱེན་གྱིས། དབྱིན་ཇི་གཞུང་གིས་ཧོང་ཀོང་ལ་དྲག་ཆས་གོ་མཚོན་གྱི་རིགས་ཕྱིར་ཚོང་བཀག་སྡོམ་བྱས་པ་ཡིན་ཅེས་གསུངས་ཡོད་པ་རེད། དབྱིན་ཇི་གཞུང་གིས་ཧོང་ཀོང་དང་མཉམ་དུ་ཉེས་ཅན་རྩིས་སྤྲོད་ཀྱི་ཆིངས་ཡིག་ཕྱིར་བསྡུ་གནང་རྒྱུའི་ཐག་གཅོད་བྱས་པ་དེ་ལ་རྒྱ་ནག་གིས་སྐྱོན་བརྗོད་ཤུགས་ཆེ་བྱས་ཏེ། རྒྱ་ནག་གིས་ཀྱང་དབྱིན་ཇིའི་ཐོག་ལ་འདྲ་མཚུངས་ཀྱི་བརྡ་ལན་བྱ་རྒྱུ་ཡིན་ཞེས་བརྗོད་ཡོད་པ་རེད། རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པས་བརྗོད་དོན། 中方敦促英方放弃在香港。 ཧོང་ཀོང་ནི་རྒྱ་ནག་གི་ནང་སྲིད་གནད་དོན་ཞིག་ཡིན་པས། དབྱིན་ཇིའི་ནོར་འཁྲུལ་ཅན་གྱི་ཐག་གཅོད་དེ་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་རྒྱལ་སྤྱིའི་འབྲེལ་བའི་ནང་ལ་རྒྱུན་སྲོལ་ཁག་དང་ཕྱོགས་འགལ་རེད་ཅེས་དང་། རྒྱ་ནག་སྲིད་གཞུང་གིས་རང་གི་རྒྱལ་སྲིད་མངའ་དབང་དང་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་ཆོད་སེམས་འདི་ལ་ཕྱིའི་སྟོབས་ཤུགས་ཀྱིས་འགྱུར་བ་གཏོང་ཐུབ་ཀྱི་མ་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་དབྱིན་ཇི་གཞུང་གིས་རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་འཇགས་ཁྲིམས་གཞི་བཀོད་འདོམས་བྱས་པ་འདི་ནི། 1997 གྱི་ལོ་ལ་དབྱིན་ཇི་གཞུང་གིས་ཧོང་ཀོང་མངའ་ཁུལ་འདི་བཞིན་རྒྱ་ནག་ལ་ཕྱིར་ལོག་རྩིས་སྤྲོད་བྱས་པའི་སྐབས་དེར། དབྱིན་ཇི་གཞུང་དང་རྒྱ་ནག་གི་བར་ལ་ཐུན་མོང་གསལ་བསྒྲགས་ཀྱི་ནང་ལ། རྒྱ་ནག་གིས་འབྱུང་འགྱུར་ལོ་50འི་རིང་ལ་རྒྱལ་ཁབ་གཅིག་ལ་ལམ་ལུགས་གཉིས་ཀྱི་འོག་ཧོང་ཀོང་ལ་ཚད་མཐོའི་རང་སྐྱོང་གི་ཁེ་དབང་གི་འོག་དམངས་གཙོ་དང་གཞི་རྩའི་རང་དབང་ཐོབ་ཐང་འགན་སྲུང་བྱེད་རྒྱུའི་ཁས་ལེན་དེ་དག་དང་ཕྱོགས་འགལ་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། རྒྱ་ནག་གིས་ཧོང་ཀོང་གི་ནང་ལ་བདེ་འཇགས་ཁྲིམས་གཞི་བཀོད་འདོམས་བྱས་པའི་རྐྱེན་གྱིས་ཨ་མི་རི་ཀ་དང་ཨོ་སི་ཁྲི་ལི་ཡ། ཁེ་ན་ཌ་བཅས་ཀྱིས་ཧོང་ཀོང་དང་མཉམ་དུ་ཉེས་ཅན་རྩིས་སྤྲོད་ཀྱི་མཐུན་གྲོས་དེ་དག་ཕྱིར་འཐེན་བྱས་པའི་རྗེས་སུ། རེས་གཟའ་ཟླ་བའི་ཉིན་མོ་དབྱིན་ཇི་གཞུང་གིས་དེ་མཚུངས་གནང་རྒྱུའི་ཐག་གཅོད་གསལ་བསྒྲགས་དེ་གནང་ཡོད་པ་རེད། ཨ་མི་རི་ཀའི་གཞུང་གིས་རྒྱ་ནག་གི་བཟོ་ཚོང་ལས་ཁང་ཁག་ཅིག་ཤིན་ཅང་གི་ཡུ་གུར་ཁ་ཆེ་མི་རིགས་ཀྱི་འགྲོ་བ་མིའི་ཐོབ་ཐང་དང་ཕྱོགས་འགལ་གྱི་སྲིད་བྱུས་དེ་དག་དང་འབྲེལ་བ་ཡོད་པའི་རྐྱེན་གྱིས་ཨ་མི་རི་ཀའི་ནང་ལ་ཚོང་འབྲེལ་བཀག་སྡོམ་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་ཚོང་དོན་ལྷན་ཁང་གི་བཟོ་ལས་དང་བདེ་འཇགས་ལས་དོན་སྡེ་ཚན་གྱིས་ཤིན་ཅང་ནང་དུ་ཡུ་གུར་གཙོས་པའི་ཁ་ཆེའི་མི་རིགས་ཚོའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་དང་འབྲེལ་ཡོད་ཀྱི་རྒྱ་ནག་གི་བཟོ་ཚོང་ཁང་གསར་དུ་11གི་ཐོག་ལ་དཔལ་འབྱོར་ཉེས་ཆད་བཀལ་ཏེ། ཁེ་ལས་ཁང་དེ་དག་ལ་དམིགས་བསལ་གྱི་ཆོག་མཆན་མེད་པར་ཨ་མི་རི་ཀའི་ཡར་ཐོན་ཅན་གྱི་ལག་རྩལ་དང་དངོས་ཟོག་སོགས་ཉོ་སྐྲུན་དང་བཟོ་སྐྲུན་མི་ཆོག་པ་བཟོས་ཡོད་པ་རེད། དེར་བརྟེན་གཟའ་མིག་དམར་གྱི་ཉིན་མོ་འཆར་ཅན་གྱི་གསར་འགོད་ལྷན་ཚོགས་ཐོག་ལ་རྒྱ་ནག་ཕྱི་སྲིད་ལྷན་ཁང་གི་མགྲིན་ཚབ་པ་ཝང་ཝེ་ལིན་གྱིས། 美方以所谓的人权为借口，滥用出口管制措施。 ཨ་མི་རི་ཀས་འགྲོ་བ་མིའི་ཐོབ་ཐང་ཟེར་བ་ཁར་གཡར་ཏེ་རྒྱ་ནག་གི་བཟོ་ཚོང་ཁང་ཁག་མིང་ཐོ་ནག་པོའི་ནང་དུ་བཅུག་པ་དེ་ནི་རྒྱལ་སྤྱིའི་ཁྲིམས་ལས་འགལ་བ་ཞིག་དང་། རྒྱ་ནག་གི་ནང་སྲིད་ལ་ཐེ་བྱུས་དང་རྒྱ་ནག་གི་ཁེ་ཕན་ལ་གནོད་འཚེ་བཟོས་པ་ཞིག་ཡིན་པས། རྒྱ་ནག་ནས་མཐའ་གཅིག་ཏུ་ངོ་རྒོལ་ཡོད་ཅེས་བརྗོད་ཡོད་པ་རེད། ཨ་རིའི་གཞུང་ནས་གསར་དུ་དཔལ་འབྱོར་ཉེས་ཆད་བཀལ་བའི་རྒྱ་ནག་གི་ཚོང་ལས་ཁང་11དེ་དག་ནི། རྒྱ་ནག་གཞུང་ནས་ཤིན་ཅང་གི་ནང་དུ་ཡུ་གུར་མི་རིགས་གཙོ་བོར་གྱུར་པའི་ཁ་ཆེའི་མི་རིགས་ཚོའི་ཐོག་ལ་གང་བྱུང་འཛིན་བཟུང་བཙོན་འཇུག་དང་། བཙན་དབང་གིས་ངལ་རྩོལ་བཀོལ་བ་དང་། མི་སྒེར་གྱི་འགྲོ་སྐྱོད་སྤྱོད་གསུམ་ལ་འཕྲུལ་རིག་བཙུགས་ཏེ་བརྟག་དཔྱད་བྱས་པ་སོགས་ཀྱི་ལས་འགུལ་དང་འབྲེལ་བ་ཡོད་པ་ཚོ་ཡིན་པར་འགྲེལ་བརྗོད་གནང་བ་དང་། རྒྱ་ནག་གི་བཟོ་ཚོང་ཁང་11དེ་དག་ནི་རྒྱུན་དུ་ཨ་མི་རི་ཀའི་ཡར་ཐོན་ཅན་གྱི་འཕྲུལ་རིག་དང་སྐད་གྲགས་ཅན་གྱི་གྱོན་ཆས་ལ་སོགས་པ་བཟོ་སྐྲུན་བྱེད་མཁན་དང་འབྲེལ་བ་ཡོད་པའི་ཚོང་ལས་ཁང་ཁག་ཀྱང་ཡིན་པ་རེད། ཤིན་ཅང་གི་ནང་དུ་རྒྱ་ནག་གཞུང་ནས་ཡུ་གུར་གཙོ་བོར་གྱུར་བའི་ཁ་ཆེའི་མི་མང་ས་ཡ་2ཙམ་ཞིག་བཀག་ཉར་ཁང་འདྲ་མིན་གྱི་ནང་དུ་བཙོན་འཇུག་བྱས་པ་མ་ཟད། དེ་དག་ལ་བཙན་དབང་གིས་ངལ་རྩོལ་སྐུལ་བཞིན་ཡོད་པའི་སྐོར་འགྲོ་བ་མིའི་ཐོབ་ཐང་ཚོགས་པ་ཁག་དང་། བཀག་ཉར་བྱས་པའི་མི་ཚོའི་ནང་མི་སོགས་ནས་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། རྒྱ་ནག་གཞུང་ནས་ངོས་ལེན་བྱེད་ཀྱི་མེད་པ་རེད། ད་རེས་ཨ་མི་རི་ཀའི་གཞུང་ནས་ཤིན་ཅང་ནང་དུ་འགྲོ་བ་མིའི་ཐོབ་ཐང་ལ་བརྩི་མེད་རྡོག་རོལ་དང་འབྲེལ་བ་ཡོད་པའི་རྒྱ་ནག་གི་བཟོ་ཚོང་ཁང་གསར་དུ་11་གི་ཐོག་ལ་ཉེས་ཆད་བཀལ་བ་དེས། 2019འི་སྤྱི་ཟླ་10པ་ནས་2020འི་སྤྱི་ཟླ་6པའི་བར་དུ་ཁྱོན་རྒྱ་ནག་གི་བཟོ་ཚོང་ཁང་37་གྱི་ཐོག་ལ་ཉེས་ཆད་འདྲ་མཚུངས་བཀལ་བ་ཞིག་ཆགས་ཀྱི་ཡོད་པ་རེད། ཨ་རིའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེ་མཆོག་གིས་རྒྱ་ནག་གཞུང་ནས་ཤིན་ཅང་གི་ནང་ཡུ་གུར་བ་གཙོས་པའི་ཁ་ཆེའི་མི་རིགས་ཚོར་བཙན་དབང་གིས་ངལ་རྩོལ་བཀོལ་བ་དང་། ཁ་ཆེའི་བུད་མེད་ཚོ་ལ་བཙན་དབང་གིས་སྐྱེ་སྒོ་བཀག་པ་སོགས་ཀྱི་དྲག་པོའི་སྲིད་བྱུས་ལག་ལེན་བྱེད་བཞིན་པ་དེ་དག་ལ་ཨ་མི་རི་ཀས་ཁ་ཁུ་སིམ་པོར་སྡོད་ཐབས་མེད་ཅེས་གསུངས་ཡོད་པ་དང་། ཡང་ཨ་མི་རི་ཀའི་ནོར་སྲིད་དྲུང་ཆེ་ཝིལ་བོ་རོ་སི་གིས་ད་རེས་བསྐྱར་དུ་རྒྱ་ནག་གི་བཟོ་ཚོང་ཁང་11་གི་ཐོག་ལ་དཔལ་འབྱོར་ཉེས་ཆད་བཀལ་བ་དེ་ནི། ང་ཚོའི་ཡར་ཐོན་ཅན་གྱི་འཕྲུལ་རིག་དང་ཚོང་ཟོག་ཁག་ཤིན་ཅང་གི་ནང་དུ་ཁ་ཆེའི་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་མཁན་ཚོར་ཁེ་ཕན་སྐྲུན་མཁན་ཞིག་ཏུ་མ་གྱུར་པའི་ཆེད་དུ་ཡིན་ཞེས་གསུངས་ཡོད་པ་རེད། དེའི་གོང་དུ་ཨ་མི་རི་ཀའི་གཞུང་ནས་ཤིན་ཅང་ནང་གི་རྒྱ་ནག་གི་དཔོན་རིགས་བཞི་དང་། རྒྱ་ནག་གི་གཞུང་འབྲེལ་ལས་ཁུངས་གཅིག་བཅས་དངོས་སུ་མིང་འདོན་གནང་པའི་ཐོག་ནས་དཔལ་འབྱོར་ཉེས་ཆད་འགེལ་རྒྱུ་དང་། ཨ་མི་རི་ཀའི་ནང་བསྐྱོད་རྒྱུའི་ཐོངས་མཆན་སྤྲོད་རྒྱུ་མེད་པའི་སོགས་ཀྱི་གསལ་བསྒྲགས་གནང་ཡོད་པ་དང་། དཔོན་རིགས་བཞི་པོ་དེ་དག་གི་ནང་དུ་གཙོ་བོ་ཆེ་བ་ནི། དེ་སྔ་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་བྱས་ཏེ་བོད་མིའི་ཐོག་ལ་གདུག་རྩུབ་ཅན་གྱི་སྲིད་བྱུས་འཛིན་མཁན་དང་། ད་ལྟའི་ཤིན་ཅང་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཁྲེན་ཅོན་གོ་ཡིན་པ་རེད། ཨ་མི་རི་ཀའི་རྒྱུན་རིང་གྲོས་ཚོགས་ཀྱི་འཐུས་མི་དང་ད་ག་ནང་བཞིན་ཨ་ཧྥེ་རི་ཀའི་མི་རིགས་ནག་པོའི་སྤྱི་དམངས་ཐོབ་ཐང་གི་འཐབ་རྩོད་ལས་འགུལ་གྱི་དབུ་ཁྲིད་ཇོན་ལུ་ཝིས་དགུང་གྲངས་80འི་ཐོག་ལ་སྐུ་ཚེའི་འཕེན་པ་རྫོགས་ཡོད་པ་རེད། ད་ག་ནང་བཞིན་དམ་པ་ཁོང་གི་ཐུན་མོང་མ་ཡིན་པའི་སྐུ་ཚེའི་ལོ་རྒྱུས་ལ་དྲན་གསོ་བྱས་པའི་གནས་ཚུལ་ཞིག་ཚེ་རིང་དབང་མོ་ལགས་ནས་སྙན་སྒྲོན་ཞུ་གནང་གི་རེད། We cannot give up now. སྐུ་ཞབས་ཇོན་ལུ་ཝི་སི་ནི་དེང་སྐབས་ཨ་རིའི་ནང་སྤྱི་དམངས་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་དབུ་ཁྲིད་ཡིན་ལ། ཁོང་ནི་1963་ལོའི་སྤྱི་ཟླ་3་པའི་ནང་སྐུ་ཞབས་མར་ཐིན་ལུ་ཐར་ཁིང་ལགས་ནས་ཝ་ཤིང་ཊོན་ལ་གཏམ་བཤད་སྤེལ་དུས་མཉམ་ཞུགས་གནང་མྱོང་མཁན་ལས་ད་ཕན་སྐུ་འཚོ་བཞུགས་ཡོད་པ་གཅིག་པུ་དེ་ཡང་རེད་འདུག་དེ་ནས་ལོ་གཉིས་ཀྱི་རྗེས་ལ་སྐུ་ཞབས་ལུ་ཝི་སི་ལགས་ཨ་ལ་བྷ་མ་མངའ་སྡེའི་ནང་གི་སེལ་མ་ས་གནས་ལ་ཉེན་རྟོག་པས་རྡུང་རྡེག་ཐེབས་མྱོང་ཡོད་པས། 1965་ལོར་བྱུང་བའི་དོན་རྐྱེན་དེ་ལ་གཟའ་ཉི་མའི་རྐྱེན་ངན་ཞེས་ལོ་ལྟར་རྗེས་དྲན་ཞུ་གི་ཡོད་པ་མ་ཟད། དོན་རྐྱེན་དེས་རྒྱལ་ཡོངས་རང་བཞིན་གྱི་མི་རིགས་དབྱེ་འབྱེད་ལ་ངོ་རྒོལ་བྱེད་པའི་གོ་རྟོགས་སད་ཀྱི་ཡོད་པ་རེད། དོན་རྐྱེན་དེ་བྱུང་ནས་ཟླ་བ་འགའ་ཤས་ཕྱིན་རྗེས། 1965་ལོར་འོས་ཤོག་བླུགས་པའི་ཐོབ་ཐང་སྐོར་གྱི་ཁྲིམས་འཆར་དེ་དངོས་སུ་ཁྲིམས་ལུགས་སུ་གཏན་འབེབས་བྱུང་ཡོད་ལ། སྐབས་དེ་དུས་སྐུ་ཞབས་ལུ་ཝི་སི་ལགས་སྲིད་འཛིན་ལིན་ཌོན་ཇོན་སན་མཆོག་ལ་ལངས་ནས་རྒྱབ་སྐྱོར་བྱས་པ་རེད། རྒྱུ་མཚན་ནི་ཁྲིམས་ལུགས་དེས་མི་རིགས་དབྱེ་འབྱེད་ཡོད་པའི་འོས་ཤོག་འཕེན་པའི་མ་ལག་དེ་ཡོངས་སུ་བཀག་སྡོམ་བྱས་ཏེ། མི་རིགས་ནག་པོ་ཡི་ཆབ་སྲིད་ཁེ་དབང་ལ་སྲུང་སྐྱོབ་བྱས་པ་རེད། ཡང་1986་ལོར་སྐུ་ཞབས་ལུ་ཝི་སི་ལགས་ཇོར་ཇི་ཡ་མངའ་སྡེ་ཡི་ནང་ནས་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་ལ་འདེམས་ཐོན་བྱུང་སྟེ། དེ་ནས་བཟུང་ཁོང་རང་ཉིད་ཀྱི་ཆབ་སྲིད་ཀྱི་མཛད་འཕྲིན་བསྐྱང་འགོ་བརྩམས་པ་རེད། མི་རྣམས་ཀྱིས་སྐུ་ཞབས་ལུ་ཝི་སི་ལགས་ནི་གྲོས་ཚོགས་ནང་ཡོང་འབབ་འདྲ་མཉམ་དང་ཉེས་དོན་ཁྲིམས་འཛུགས་བཅོས་བསྒྱུར། མེ་མདའ་བདེ་འཇགས་སྐོར་ལ་ཐུགས་སྣང་ཡོད་མཁན་གྱི་མི་ལྷག་བསམ་ཅན་ཞིག་ལ་ངོས་འཛིན་བྱེད་ཀྱི་འདུག་ཡང་2011་ལོར་སྲིད་འཛིན་བྷ་རག་ཨོ་བྷ་མ་ལགས་ནས་སྐུ་ཞབས་ལུ་ཝི་སི་ལ་རང་དབང་གི་གཟེངས་རྟགས་ཤིག་གནང་ཡོད་པས། དེ་ནི་ཨ་རིའི་མི་སེར་གྱི་གཟེངས་རྟགས་མཐོ་ཤོས་ཤིག་རེད། འོན་ཏེ་སྟབས་མ་ལེགས་པ་ཞིག་ལ་2020་ལོའི་སྤྱི་ཟླ་དང་པོའི་ནང་ཁོང་ལ་གཤེར་མའི་སྐྲན་ནད་ཕོག་ཡོད་པ་གཏན་འཁེལ་བྱུང་འདུག་ཡིན་ན་ཡང་ཁོང་དེའི་རྗེས་ལ་ཁོ་རང་གི་ཕ་ཡུལ་ཨ་ལ་བྷ་མ་མངའ་སྡེའི་ནང་ཕེབས་ནས་གཟའ་ཉི་མའི་རྐྱེན་ངན་དེ་ལོ་55་འཁོར་བར་རྗེས་དྲན་བྱེད་པའི་ངམ་སྟོན་ཁྲོམ་སྐོར་ནང་མཉམ་ཞུགས་བྱས་འདུག་དེ་ཡང་སྐུ་ཞབས་ཇོན་ལུ་ཝི་སི་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2020་ལོའི་སྤྱི་ཟླ་7་པའི་ཚེས་19་རེས་གཟའ་ཉི་མའི་ཉིན་ཐུགས་གསོ་ཡི་གསུང་འཕྲིན་ཞིག་སྩལ་གནང་ཡོད་པ་དེའི་ནང་འཁོད་དོན། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་ཇོན་ལུ་ཝི་སི་མཆོག་འདས་གྲོངས་སུ་གྱུར་བའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར་བློ་ཕམ་ཆེན་པོ་བྱུང་། དམ་པ་ཁོང་ནི་ཨ་རིའི་སྤྱི་དམངས་ཐོབ་ཐང་རྩོད་ལེན་བྱེད་མཁན་གྱི་འགོ་ཁྲིད་ཙམ་དུ་མ་ཟད། དམ་པ་ཁོང་གིས་གཞི་རིམ་དམ་བཅའ་དྲང་བདེན་དང་འཚེ་མེད་ཞི་བའི་ལམ་ལ་བརྟེན་ནས། འཛམ་གླིང་སྤྱི་ཡོངས་ལ་རེ་བ་དང་སེམས་འགུལ་གྱི་སྒྲོན་མེ་ཞིག་བསྐྲུན་ཡོད་ཅེས་འཁོད་འདུག་གཞན་ཡང་ཕྱི་ལོ་2020་ལོའི་སྤྱི་ཟླ་7་པའི་ཚེས་20་ཉིན་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་དམ་པ་གང་གི་ནང་མི་དང་ཨ་རིའི་མི་མང་བཅས་ལ་ཐུགས་གསོ་ཡི་གསུང་འཕྲིན་ཞིག་གནང་བའི་ནང་འཁོད་དོན། སྐུ་ཞབས་ཇོན་ལུ་ཝི་སི་མཆོག་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོ་བའི་གནས་ཚུལ་ཐོན་པར་ཧ་ཅང་བློ་ཕམ་དང་བཅས། ཁོང་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་བྱས་ནས་དམ་པ་གང་གི་ནང་མི་དང་ཨ་རིའི་མི་མང་བཅས་ལ་ཐུགས་གསོ་ཞུས་གནང་འདུག། ཁ་སང་བཞུགས་སྒར་རྡ་རམ་ས་ལ་ཁུལ་དུ་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་ལ་བོད་མི་དང་རྒྱ་གར་བ་དང་བླངས་པ་ཁག་ཅིག་གིས་རྒྱ་གར་གྱི་མི་མང་ཚོས་རྒྱ་ནག་ནས་བཟོས་པའི་ཅ་དངོས་ཁག་ཉོ་ཚོང་མཚམས་འཇོག་བྱེད་རྒྱུར་འབོད་སྐུལ་གྱི་ལས་འགུལ་ཞིག་སྤེལ་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ལགས་ཀྱིས་བཏང་པའི་གནས་ཚུལ་དེ་གཟིགས་རོགས་གནང་། ད་རིང་སྤྱི་ཟླ་7་པའི་ཚེས་21་ཉིན་རྡ་ས་མེག་ལོར་ཁྲོམ་གཞུང་དུ་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱི་སྣེ་ཁྲིད་འོག་དང་བླངས་ངང་རྒྱ་གར་གྱི་ཡུལ་མི་དང་བོད་མི་རྣམས་ནས་དེང་སྐབས་རྒྱ་གར་གྱི་ཡུལ་མི་རྣམས་ནས་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པའི་ལས་འགུལ་སྤེལ་བཞིན་པ་དེར་གདུང་སེམས་མཉམ་སྐྱེད་གནང་བ་དང་། དེ་སྔ་བོད་མི་ཚོས་ལས་འགུལ་དེའི་རིགས་སྤེལ་བའི་འདྲ་པར་ཁག་ཞིག་ཀྱང་འགྲེམས་སྟོན་གནང་སོང་། Bye bye Made in India. Bye bye Made in India. རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་མཚམས་འཇོག་དང་། རྒྱ་གར་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་བྱེད་དགོས་ཟེར་བའི་འབོད་ཚིག་གི་འོག་རྔམ་སྟོན་ཁྲོམ་སྐོར་གྱི་ལས་འགུལ་ཞིག་སྤེལ་གནང་བ་དང་། ལས་འགུལ་དེར་ལམ་ལྷོང་ཡོང་གི་ཡོད་པའི་སྐོར་བོད་མི་མང་སྤྱི་འཐུས་ཟླ་བ་ཚེ་རིང་ལགས་ཀྱིས། ད་ལ་དྭགས་ལ་ཡ་བཙན་འཛུལ་བྱས་ཀྱི་འགོ་བཙུགས་ནས་ཕར་ཕྱིར་འཐེན་བྱས་འདུག་ཟེར་ཏེ་ལས་རྒྱ་གར་གྱི་དངོས་རྫས་རྒྱ་མི་གི་དངོས་རྫས་ཉོ་ཚོང་མ་བྱས་ཀྱི་འདི་འདྲས་ཀྱི་ལས་འགུལ་སྤེལ་བ་དང་། ལྷག་དོན་དུ་འཛམ་བུ་གླིང་གི་ཐོག་ནས་ཁོ་ལ་ཡ་གནོན་ཤུགས་ཆེན་པོ་ཞིག་སྤྲད་དུས་ཙམ་པ་འདི་གི་ཏན་ཏན་ཡུལ་ཤུལ་ཚོ་ང་རང་གི་བསམ་ཚུལ་ཐོག་ནས་བྱས་ན་དེ་དམག་རྒྱག་མ་དགོས་གྲུབ་འབྲས་ཡག་ཤོས་དེ་འདི་ནས་ཐོན་གྱི་རེད་བསམ་གྱི་འདུག། སྤྱི་འཐུས་ཟླ་བ་ཚེ་རིང་ལགས་ནི་སྤྱི་ལོ་1983དང་སྤྱི་ལོ་1990འི་ནང་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ཁོང་གིས་བོད་མི་ཚོར་ལས་འགུལ་འདི་བརྒྱུད་ནས་འབོད་སྐུལ་འདི་འདྲ་ཞིག་གནང་གི་འདུག། བར་ལམ་ཅིག་ནས་ཀྱི་ལས་འགུལ་དེ་ཉམས་ཆག་ཞེ་པོ་ཕྱིན་ཡོད་ཙང་། དེ་འདྲའི་གི་ཚོར་བ་ཞེ་པོ་ཅིག་མེད་དུས་ཙམ་པ་ད་ལྟའི་ང་ཚོའི་ལས་འགུལ་སྤེལ་ཡ་དེ་གི་ང་ཚོའི་སྤྱི་ཚོགས་ནང་ལ་ཡ་བསྐྱར་དུ་ཡ་ད་ཅིག་ག་ཚོད་རེད་སེམས་ཤུགས་འཕེལ་ཡ་དང་དོ་ཁུར་ལེན་ཡ་དང་ཨོ་འཛམ་བུ་གླིང་གི་མི་གི་ཡར་ལངས་འོང་དུས་ཙམ་པ་ལ་ང་ཚོའི་ལོ་83ལོ་ལ་ཡ་སྤེལ་ཡ་གི་ལོ་ལས་འགུལ་དེ་ད་ལྟ་གཞི་ནས་འཛམ་བུ་གླིང་གི་བྱེད་འོང་དུས་ཙམ་པ་འདི་ང་ཚོའི་སྔོན་མ་གི་ཆབ་སྲིད་ཀྱི་ལངས་ཕྱོགས་དེ་ནོར་མེད་པ་དེ་གསལ་བོ་ཡིན་དུས་ཙམ་པ་དེ་འདྲའི་ཐོག་ལ་ཡ་ང་ཚོ་བསྐྱར་དུ་ཡ་མཉམ་ཞུགས་གནང་དགོས་ཡ་དེ་གལ་ཆེན་པོ་ཡིན་པ་དེ་ང་ངོས་འཛིན་ཞུ་གི་ཡོད། དེ་འདྲའི་ཐོག་ནས་མང་ཚོགས་ཚང་མ་ལ་ཡ་དེ་འབོད་སྐུལ་ཞུ་ཡ་ཡོད། ད་རིང་རྡ་རམ་ས་ལ་བྱས་པ་ནང་བཞིན་ས་གནས་ཚང་མ་ལ་ཡང་གནང་ཡ་གི་ང་འབོད་སྐུལ་ཞུ་གི་ཡོད་ཟེར་ཞུ་ཡ་ཡིན། 1998में पहली बार दिल्ली में जाके चाइनीज एम्बेसी के बाहर ཧིན་བོད་སང་ཡོག་ཚོགས་པའི་ཧི་མ་ཅལ་མངའ་སྡེའི་ཚོགས་གཙོ་སུ་ནིལ་མ་ནོ་ཇ་ལགས་ནི་སྤྱི་ལོ་1998ལོར་བོད་མི་དང་ལྷན་དུ་རྒྱ་གར་གྱི་རྒྱལ་ས་ལྡི་ལིར་རྟེན་གཞི་བྱས་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པའི་ལས་འགུལ་སྤེལ་མཁན་ཞིག་ཡིན་པ་དང་། ये2020का भारत है। ཁོང་གིས་སྤྱི་ལོ་2020འི་རྒྱ་གར་རྒྱལ་ཁབ་དེར་རྒྱ་ནག་གཞུང་གིས་ཐུབ་ཚོད་བཏང་ཐུབ་ཀྱི་མ་རེད། གནས་བབ་འདི་འདྲ་འོག་རྒྱ་གར་གཞུང་ནས་ཀྱང་རྒྱ་ནག་ནས་བཟོ་སྐྲུན་བྱས་པའི་ཅ་དངོས་ཉོ་ཚོང་མཚམས་འཇོག་དགོས་པའི་ལས་འགུལ་ནང་མཉམ་ཞུགས་གནང་གི་ཡོད་པ་དང་། ངོས་ཀྱི་བསམ་པར་ལས་འགུལ་དེར་མགྱོགས་མྱུར་གྲུབ་འབྲས་ཐོན་ངེས་རེད་ཅེས་གསུངས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས། དེང་སྐབས་འཛམ་གླིང་ཡོངས་དང་ལྷག་པར་དུ་ཨ་མི་རི་ཀ་གཙོས་པའི་རྒྱལ་ཁབ་འགའ་ཞིག་གི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་ཇེ་ཆེར་འགྲོ་བཞིན་པའི་སྐབས་འདིར། འཕྲོད་བསྟེན་མི་སྣ་ཁག་ཅིག་གིས་འདི་ལོའི་ལོ་མཇུག་གི་གོང་ལ་ཏོག་དབྱིབས་ནད་རིམས་བཅོས་ཐབས་དང་སྔོན་འགོག་གི་སྨན་ཁབ་གསར་པ་ཐོན་སྲིད་པའི་རེ་གཞི་བཟང་པོ་ཡོད་ལུགས་གསུངས་ཡོད་པའི་སྐོར་ལ། རྒྱལ་མཚན་ཚེ་རིང་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཏོག་དབྱིབས་རིམས་ནད་བཅོས་པའི་སྨན་ཁབ་མགྱོགས་མྱུར་ཐོན་སྲིད་རྒྱུའི་རེ་བ་གསར་པ་ཞིག་འབྱུང་བཞིན་ཡོད་འདུག། By the end of 2020, we will have 2020འི་ལོ་མཇུག་ཙམ་ལ་སླེབས་སྐབས་སྨན་ཁབ་གཅིག་དང་གཉིས་ཡང་ན་གསུམ་ཙམ་ཞིག་ཐོན་སྲིད་པ་དང་། བདེ་འཇགས་དང་ནུས་པ་ལྡན་པ་ཡིན་པ་ཁུངས་སྐྱེལ་ར་སྤྲོད་བྱུང་ཟིན་པ་རེད། དབྱིན་ཇིའི་ཨོག་སི་ཕོརޑ་གཙུག་ལག་སློབ་གྲྭ་ཆེན་མོས་ཞིབ་འཇུག་བྱས་པའི་སྨན་ཁབ་ཀྱི་གནས་ཚུལ་དེ་བཞིན། རིམས་ནད་ཀྱི་ནད་འབུར་འཐབ་འཛིང་བྱེད་པའི་གཟུགས་པོའི་ནང་གི་ནད་འགོག་བྱེད་ཀྱི་ནུས་པ། སྨན་ཁབ་དེས་དེ་བས་ཤུགས་ཆེ་རུ་གཏོང་གི་ཡོད་པ་ཡང་གསལ་སྟོན་བྱས་ཡོད་འདུག། དབྱིན་ཇིའི་ཨོག་སི་ཕོར་ཌི་ཡིས་བཟོ་སྐྲུན་བྱས་པའི་སྨན་ཁབ་དེར་ཨ་རི་གཞུང་གིས་ཨ་སྒོར་ཐེར་འབུམ་གཅིག་དང་དུང་ཕྱུར་གཉིས་ཙམ་གྱི་མ་དངུལ་འཛུགས་འཇོག་བྱས་ནས་སྨན་ཁབ་འདི་ས་ཡ་300ཙམ་ཞིག་ཉོ་སྒྲུབ་བྱ་རྒྱུ་མངགས་ཆ་བྱས་ཡོད་པ་རེད། ཡང་ཨ་མི་རི་ཀའི་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་ངོས་འཛིན་བྱས་པ་སྐུ་ཞབས་ཇོ་བྷའི་ཌེན་གྱིས་སྲིད་འཛིན་ཌོ་ནལ་ཊམ་མཆོག་གིས་རིམས་ནད་ཐད་ལས་དོན་གནང་སྟངས་ལ་སྐྱོན་བརྗོད་གནང་དོན། There is no leadership here. This guy has no sense of empathy or concern for people. རིམས་ནད་སྔོན་འགོག་ཐད་ཀྱི་འགོ་ཁྲིད་ང་ཚོར་མེད་པ་དང་། སྲིད་འཛིན་ཁྲོམ་ལ་རིམས་ནད་ཀྱི་སྲོག་སྐྱོན་བྱུང་མཁན་རྣམས་ལ་སྙིང་རྗེ་དང་སེམས་ཁུར་གང་ཡང་མེད་པ་ཞིག་རེད་ཅེས་གསུངས་ཡོད་འདུག། སྐྱོན་བརྗོད་དེ་ནི་སྲིད་འཛིན་ཁྲོམ་གྱིས་མི་མང་པོས་ཕན་ཚུན་རྒྱང་ཐག་ཕིཊ་7ཙམ་གྱི་བར་སྡོད་མི་ཐུབ་པ་ཡིན་ན། ཁ་རས་གྱོན་པ་ཡིན་ན་རྒྱལ་གཅེས་པ་རེད་ཅེས་བརྗོད་ཀྱི་ཡོད་ཀྱང་། ང་ལས་ལྷག་པའི་རྒྱལ་གཅེས་པ་མི་སུ་ཞིག་ཡོད་མ་རེད་ཅེས་ཊུའི་ཊར་དྲ་རྒྱའི་ཐོག་གནས་ཚུལ་བཀོད་པའི་རྗེས་སུ་བྱུང་ཡོད་པ་རེད། དེང་སྐབས་ཨ་མི་རི་ཀའི་མངའ་སྡེ་ཁག་ཅིག་གི་ནང་རིམས་ནད་དེ་གསར་དུ་ཁྱབ་གདལ་ཤུགས་ཆེན་འགྲོ་བཞིན་ཡོད་པ་དང་། མངའ་སྡེ་ཊེག་ས་སི་ནི་ཨ་མི་རི་ཀའི་མངའ་སྡེ་39ཙམ་གྱི་ནང་རིམས་ནད་ཁྱབ་གདལ་བྱུང་ཡུལ་མང་ཤོས་དུ་གྱུར་ཡོད་པ་རེད། ཨ་མི་རི་ཀའི་ནང་ལ་འདས་པའི་སྲིད་འཛིན་འོས་བསྡུ་རིམ་པ་དེ་དག་གི་དུས་སྐབས་དང་འདྲ་མཚུངས། འདི་ལོ་2020ཐམ་པའི་སྲིད་འཛིན་འོས་བསྡུ་འདིའི་སྐབས་སུ་ཡང་སྲིད་འཛིན་ཌོ་ནལ་ཊམ་དང་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མིར་གྱུར་མཁན་སྐུ་ཞབས་ཇོ་བྷའི་ཌེན་རྣམ་གཉིས་ཀྱི་དབར་ལ་འོས་བསྡུའི་འགྲན་བསྡུར་འདིའི་གྲུབ་འབྲས་དེ་ཡང་ཨ་མི་རི་ཀའི་མངའ་སྡེ་ཉུང་ཤས་ཤིག་གི་ནང་ལ་འོས་གྲངས་ཀྱིས་ཐག་གཅོད་བྱ་རྒྱུ་ཡིན་པ་ལྟར། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་ལ་འདེམས་བསྐོ་ལྷན་ཚོགས་ཀྱི་ལམ་སྲོལ་འདིའི་སྐོར་ལ་ཚེ་བརྟན་ཆོས་སྒྲོན་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་གཟིགས་རོགས་གནང་། ཨ་མི་རི་ཀའི་སྲིད་འཛིན་འོས་བསྡུའི་ནང་རྒྱལ་ཡོངས་མི་མང་ཚོས་འོས་ཤོག་འཕངས་པའི་ཐོག་ནས་མཐའ་མའི་ཐག་གཅོད་ཡོང་གི་ཡོད་པའི་རྣམ་པ་ཞིག་ཡོད་ན་ཡང་། དོན་དངོས་ཐོག་མངའ་སྡེ་50ཐམ་པ་ཚང་མའི་འོས་ཤོག་གི་བསྡོམས་འབོར་དེ་དང་འོས་བསྡུའི་མཐུན་ཚོགས་ཀྱི་རྒྱབ་སྐྱོར་འོས་ཤོག་ཐོག་ནས་ཐག་གཅོད་ཡོང་གི་ཡོད་པ་རེད། ཨ་མི་རི་ཀའི་མངའ་སྡེ་བདུན་ལ་འཐུས་ཚོགས་ཀྱི་འོས་ཤོག་གསུམ་རེ་ལས་ཐོབ་ཀྱི་མེད་པ་དང་། མངའ་སྡེ་དེ་དག་ལ་འོས་ཤོག་གསུམ་ཡོད་པའི་ནང་ནས་གཅིག་མངའ་སྡེའི་གྲོས་ཚོགས་གོང་མའི་འཐུས་མི་དང་། གཞན་གཉིས་པོ་དེ་གྲོས་ཚོགས་འོག་མའི་འཐུས་མི་གཉིས་ལ་ཐོབ་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ལ་ཡང་མི་འབོར་གྱི་ཆ་ནས་འོས་ཤོག་གྲངས་གསུམ་ལས་ཐོབ་ཀྱི་མེད་པ་རེད། མངའ་སྡེ་ཀེ་ལི་ཧྥོར་ནི་ཡ་དང་ཊེག་སཱས། ནིའུ་ཡོག་དང་ཕྷ་ལོ་རི་ཌ་བཅས་ལ་མི་འབོར་མང་བའི་ཆ་ནས་འོས་བསྡུ་ཚོགས་ཆུང་གི་འཐུས་མིའི་འོས་ཤོག་གྲངས་འབོར་མང་ཤོས་ཐོབ་ཀྱི་ཡོད་པ་རེད། སྤྱིར་བཏང་མངའ་སྡེའི་འཐུས་ཚོགས་ཁག་ནས་སོ་སོའི་མི་མང་ཚོས་རྒྱབ་སྐྱོར་ཆེ་བ་ཞུ་ཡུལ་དེར་རྒྱུན་དུ་ནས་རྒྱབ་སྐྱོར་གནང་གི་ཡོད་པའི་ཆ་ནས། སྲིད་འཛིན་འོས་མི་ཁག་གིས་མངའ་སྡེ་གང་མང་གི་རྒྱབ་སྐྱོར་སོན་ཐབས་གནང་བའི་ཐོག་ནས། ས་གནས་འཐུས་ཚོགས་ཀྱི་འོས་ཤོག་ཁྱོན་བསྡོམས་538་ཡོད་པའི་ནང་ནས་གྲངས་མང་གི་རྒྱལ་ཁ་སོན་རྒྱུར་འོས་བསྡུ་ཚོགས་ཆུང་གི་འོས་ཤོག་གྲངས་270་ཐམ་པ་ཐོབ་རྒྱུར་འབད་བརྩོན་ཅི་ཆེ་གནང་གི་ཡོད་པ་རེད། སྤྱི་ལོ་2016་ལོར་དམངས་གཙོ་ཚོགས་པའི་སྲིད་འཛིན་འོས་མི་ལྕམ་ཧེ་ལ་རི་ཁི་ལིན་ཊོན་ལ་མང་མོས་འོས་ཤོག་ས་ཡ་3་ཙམ་ཞིག་མང་བ་ཐོབ་ཡོད་འདུག་ན་ཡང་། སྐབས་དེར་འོས་བསྡུའི་མཐུན་ཚོགས་ཀྱིས་རྒྱབ་སྐྱོར་མང་བ་བྱུང་བའི་ཐོག་ནས་ད་ལྟའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་ལ་མཐའ་མའི་རྒྱལ་ཁ་སོན་ཡོད་པ་རེད། ད་ལོ་སྲིད་འཛིན་འོས་བསྡུའི་ནང་དེ་སྔ་ཕྱི་ལོ་2016་ལོར་དམངས་གཙོ་ཚོགས་པར་རྒྱབ་སྐྱོར་ཆེ་བ་ཡོད་ས་ཝིས་ཀོན་སིན་མངའ་སྡེ་དང་མི་ཤི་གན། པེན་སིལ་ཝེ་ནི་ཡ་བཅས་ཀྱི་ནང་ནས་འོས་ཤོག་8000་ཙམ་ཞིག་ཐོབ་པ་ཡིན་ན་ཐག་གཅོད་ཡོང་སྲིད་པའི་ཚོད་དཔག་ཡང་བྱེད་ཀྱི་ཡོད་པ་རེད། དེ་ཡང་མངའ་སྡེ་ཝར་ཇི་ནི་ཡའི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ཆབ་སྲིད་དང་འོས་བསྡུའི་ལས་འགུལ་ཐོག་ཉམས་ཞིབ་གནང་མཁན་དེ་ཡིས། Florida, Wisconsin, Pennsylvania. མངའ་སྡེ་ཕྷ་ལོ་རི་ཌ་དང་ཝིས་ཀོན་སིན། པེན་སིལ་ཝེ་ནི་ཡ། མི་ཤི་གན་བཅས་ཀྱི་ནང་ཉེ་བའི་ཆར་འགྲན་རྩོད་ཆེན་པོ་བྱུང་ཡུལ་ཞིག་ཏུ་གྱུར་ཡོད་ལ། མངའ་སྡེ་དེ་དག་གིས་དེ་སྔ་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་ལས་དུས་གཉིས་ཀར་རྒྱབ་སྐྱོར་ཆེན་པོ་ཞུས་ཡོད་ལ། ཨ་རི་ཛོ་ནའི་མངའ་སྡེའི་ནང་ཕྱི་ལོ་1990་ཐམ་པའི་ནང་ནས་དམངས་གཙོ་ཚོགས་པར་རྒྱབ་སྐྱོར་བྱེད་མྱོང་མེད་ན་ཡང་། དེང་སྐབས་ཨ་རི་ཛོ་ན་དང་བྱང་ཁེ་རོ་ལི་ན་ལ་སོགས་ཀྱི་ནང་མཐའ་ཁུལ་གྲོང་སྡེ་ཁག་གི་ནང་གནས་སྡོད་བྱེད་མཁན་མི་རིགས་དཀར་པོ་ཡིན་པའི་གཞོན་སྐྱེས་སློབ་སྦྱོང་ཡོད་མཁན་ཁག་གིས་སྲིད་འཛིན་ཀྲམ་གྱི་གནང་སྟངས་འགའ་ཞིག་ལ་མི་འདོད་པའི་རྣམ་འགྱུར་སྟོན་གྱི་ཡོད་པ་ཁག་ལ་གཞིགས་ན། གོང་ཞུས་མངའ་སྡེ་དེའི་ནང་དུ་ཡང་འགྲན་རྩོད་ཆེན་པོ་ཞིག་ཡོང་རྒྱུའི་ཚོད་དཔག་བྱེད་ཀྱི་ཡོད་པ་རེད། Barack Obama's 7-point national victory in 2008. ང་ཚོས་ཨ་མི་རི་ཀའི་ནང་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་ལ་རྒྱལ་ནང་འོས་ཤོག་གྲངས་7་ཙམ་ཞིག་གི་བར་ཁྱད་ཐོག་ནས་རྒྱལ་ཁ་ཆེན་པོ་ཞིག་སོན་ཡོད་པ་མ་གཏོགས། དུས་རབས་འདིའི་ནང་འགྲན་རྩོད་རྣོ་ངར་ཆེན་པོ་མང་པོ་མཐོང་མྱོང་ཡོད་པར་བརྟེན། དེང་སྐབས་སྐུ་ཞབས་བྷའི་ཌེན་ལ་རྒྱལ་ཁ་ཆེན་པོ་སོན་གྱི་ཡོད་པའི་ཚོད་དཔག་དེ་དག་ལ་དེ་ཙམ་གྱི་ཡིད་ཆེས་ཡོང་མི་འདུག་འོས་བསྡུ་བྱ་རྒྱུར་ད་ལྟ་དུས་ཚོད་གང་ཙམ་ཡོད་པ་བཞིན། If he claws back some of his support, if he cuts into Biden's lead. སྲིད་འཛིན་ཀྲམ་གྱིས་མི་མང་གི་རྒྱབ་སྐྱོར་གང་མང་སོན་ཐབས་གནང་བ་ཡིན་ན། ཕྱི་ལོ་2016་ལོའི་འོས་བསྡུ་ནང་ལྟར། མང་མོས་འོས་བསྡུ་ལས་འོས་བསྡུ་ཚོགས་ཆུང་གི་འཐུས་མིའི་རྒྱབ་སྐྱོར་ཐོག་ནས་འོས་འདེམས་བྱུང་ཡོད་པ་ནང་ལྟར། འོས་ཤོག་62་ཀྱི་ཁྱད་པར་ལ་མ་ལྟོས་པར། ད་ལོ་སྤྱི་ཟླ་11་པའི་ནང་ཨ་མི་རི་ཀའི་སྲིད་འཛིན་གསར་པའི་འོས་བསྡུ་དེའི་ནང་སྲིད་འཛིན་འོས་མི་གཉིས་ཀྱི་ནང་ནས་སུ་ལ་རྒྱལ་ཁ་སོན་གྱི་ཡོད་མེད་དེ་ནི་ད་ལྟ་ཚོད་དཔག་དཀའ་བའི་གནས་སྟངས་ཤིག་ཆགས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོ་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་། དྲ་སྣང་གི་བོད་དང་། ད་ག་ནང་བཞིན་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས། རྣམ་པ་ཚོ་དགོངས་འཇགས་གནང་རོགས་གནང་། དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ན་རྟེན་གཞི་བྱས་ཡོད་པའི་VOA་ཨ་རིའི་རླུང་འཕྲིན་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་གྱི་གཞིས་བྱེས་བོད་མི་ཡོངས་ལ་འཚམས་འདྲི་ཞུ། ང་ཚོའི་བརྙན་འཕྲིན་དང་རྒྱང་བསྒྲགས་ཅིག་ཅར་གཏོང་བའི་ཀུན་གླེང་གི་ལས་རིམ་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚེ་རིང་སྐྱིད་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་ལས་རིམ་གྱི་ནང་དུ་བོད་ཀྱི་ཆབ་སྲིད་བཙོན་ཟུར་རྟ་བོ་བློ་བཟང་སྦྱིན་པ་ལགས་ཀྱིས། ཨ་རིའི་གྲོང་ཁྱེར་བོ་སི་ཊོན་ནས་རྒྱལ་ས་ཝ་ཤིང་ཊོན་གྱི་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ཐོག་ནས་བོད་དོན་ལས་འགུལ་སྤེལ་བའི་སྐོར་ནས་བགྲོ་གླེང་ཞུ་གི་ཡིན། བློ་བཟང་སྦྱིན་པ་ལགས། ད་ད་ལྟ་ང་གཉིས་སྐད་ཆ་བཤད་བཞིན་པ་ཡིན་ན། ད་གཟའ་ཉི་མ་དེ་ཚེས་19་གི་ཕྱི་དྲོ་ཆགས་བསྡད་ཡོད་རེད། ད་ལྟ་རང་ཁྱེད་རྣམ་པ་གི་ཨ་མི་རི་ཀ་གི་རྒྱལ་ས་ཝ་ཤིང་ཊོན་གྱི་ད་སྲིད་འཛིན་གྱི་ཕོ་བྲང་གི་མདུན་ནས་ལས་འགུལ་མཇུག་རྫོགས་ཚར་ཙམ་ཅིག་ཡིན་ས་རེད། དེ་རིང་གི་ལས་འགུལ་དེ་ག་འདྲ་བྱུང་སོང་། ཁྱོད་རང་གི་འདོད་པ་ཁེངས་པ་ཅིག་བྱུང་སོང་ཡིན། ལའོ། ལས་འགུལ་དེ་དཔེ་མ་སྲིད་པ་ཚགས་ཚུད་པོ་ཡག་པོ་བྱུང་སོང་། དེ་རིང་ཆུ་ཚོད་3་པའི་ཐོག་བོད་ཀྱི་རྒྱ་ནག་ཇག་པ་སྲིད་གཞུང་གི་ཡན་ལག་ལས་ཁུངས་ཀྱི་མདུན་ཐོག་དེ་ལ་ཡང་ང་ཚོ་དེ་གཞུང་ཚབ་དེ་ལ་ངོ་རྒོལ་འདུག་སེ་ལས་འགུལ་ཅིག་སྤེལ་ཡིན། སྐབས་དེ་དུས་ཡིན་ན་ང་རང་ཚོ་DC་ལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་། ཨ་ནི་གསར་འགོད་པ། དེ་ནས་མི་མང་མང་པོ་ཞིག་ཕེབས་གནང་ཤག་ ང་ཚོ་གི་ཆུ་ཚོད་1་ཟེར་རེད། དེ་ལ་ཡ་ནི་ངོ་རྒོལ་རྒྱབ་ཡ་དང་དེ་ནས་ང་ཚོ་གི་རྒྱབ་ལ་འགྲོ་ཡ་དེ་འདྲས་ཅིག་གི་མཇུག་སྒྲིལ། དེ་ནས་ཕར་ག་རེ་ཟེར་ན་ཕོ་བྲང་དཀར་པོ་བར་དུ་ད་ཆུ་ཚོད་ཕྱེད་ཀ་ཟེར་རེད། མི་20་མ་ཟིན་ཙམ་དེ་འདྲས་ཅིག་ང་ཚོ་རྐང་འཁོར་ཞོན་བྱས་ཁོང་ཚོ་ཚང་མ་ང་དང་མཉམ་དུ་བྱས་མཉམ་ཞུགས་གནང་བྱས་འདི་ལ་བར་དུ་ཨ་ནི་རྐང་འཁོར་ཞོན་ནས་སྐད་འབོད་རྒྱག་གི་རྒྱག་གི་འདི་བར་དུ་ཡོང་། དེ་ནས་འདི་ལ་ཡང་སྐད་འབོད་རྒྱག་ཡ་ད་འདི་འདྲའི་གི་ཐོག་ལ་ཡང་ང་ཚོ་ག་རེ་ཟེར་ན་གསར་འགོད་པ་ཚོ་ལ་ད་སྐད་ཆ་བཤད་ཡ་ད་དེ་འདྲའི་གི་ཐོག་ལ་ཡ་ཨ་ནི་ཚགས་ཚུད་པོ་ཡག་པོ་བྱུང་སོང་ཟེར་ཞུ་ཡ་དེ་ཡིན་ལགས། མི་20་ཁག་ཅིག་གིས་ཨ་ནི་རྐང་འཁོར་བསྐོར་ནས་ཡོང་རེད་ལབ་དུས་སྐབས་ལ་ཨ་ནི་རྒྱལ་ས་ཝ་ཤིང་ཊོན་གྱི་ཉེ་འཁོར་གྱི་བོད་མི་དེ་ཚོ་ཁྱེད་དང་མཉམ་དུ་ལས་འགུལ་འདིའི་ནང་ལ་མཉམ་ཞུགས་གནང་ཡིན་ན། ལགས་ལགས་ལགས་ལགས། རེད་རེད། སྤྱིར་བཏང་ད་ལྟའི་ཆ་ལ་དེ་ན་ཚ་གི་རྐྱེན་པས་ཚང་མ་ནང་ལ་ད་བསྡད་བསྡད་པའི་སྐབས་དེ་འདྲ་ཞིག་རེད་དེ། ད་མང་པོ་ཞེ་པོ་ཕེབས་གནང་ཤག་ལགས། བློ་བཟང་སྦྱིན་པ་ལགས། ད་སྤྱིར་བཏང་ང་ཚོའི་ཕེ་སི་བུག་གི་ངོ་དེབ་ལ་སོགས་པ་དྲ་རྒྱ་བེད་སྤྱོད་གཏོང་མཁན་དེ་ཚོ་ཡིན་ན། ཁྱེད་རང་གི་ད་ལས་འགུལ་ཉེ་ཆར་སྤེལ་བ་ནས་ད་དེའི་རྗེས་ནས་ཉི་མ་རེ་རེ་གི་གནས་ཚུལ་དེ་ཚོ་དྲ་ལམ་ནས་ཐད་གཏོང་བྱས་ཡོང་དུས་སྐབས་ལ་མི་མང་པོ་ཅིག་གིས་ཤེས་ཀྱི་ཡོད་རེད་དེ། ཡིན་ན་ཡང་ཀུན་གླེང་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་མཁན་ད་འཛམ་གླིང་ས་ཆ་གང་ས་དང་དམིགས་བསལ་གྱི་བོད་ནང་ལ་སོགས་པ་ཡོད་དུས། ཁྱོད་རང་གིས་ད་ད་ལྟ་གྲོང་ཁྱེར་བོ་སི་ཊོན་ནས་རྒྱལ་ས་ཝ་ཤིང་ཊོན་གྱི་བར་དུ་རྐང་འཁོར་སྐོར་སྐྱོད་ཀྱི་ལས་འགུལ་དེ་ཉི་མ་ག་ཚོད་ལ་སྤེལ་ཡིན། ག་དུས་འགོ་བཙུགས་ཡིན། ཨ་ནི་ལམ་བར་ནས་ག་འདྲ་བྱུང་སོང་། དེ་ཚོ་ངོ་སྤྲོད་ཅིག་གནང་རོགས། ལགས་སེ། འགོ་བཙུགས་ཡ་དེ་སྤྱི་ཟླ་7་པའི་ཏ་རིག་8་ནས་ཕ་གི་ག་རེ་ཟེར་བོ་སི་ཊོན་འགོ་བཙུགས་ནས་དེ་ནས་མར་ཀ་ནེ་ཊི་ཀཊ་བྱས། ནིའུ་ཡོག་ལ་བྱས། དེ་ནས་ཕི་ལ་ཌེལ་ཕི་ཡ། ཉི་མ་མཐའ་མ་དེ་ཌི་སི་ལ་ཨ་ནི་ཕོ་བྲང་དཀར་པོ་མདུན་ལ་ཡང་ང་ཚོ་གི་མཇུག་སྒྲིལ་བ་རེད། ས་གནས་བོ་སི་ཊོན་ནས་འདིའི་བར་དུ་འདི་ཡོད་ས་རེད། 500་ལྷག་ཅིག་ཡོད་ས་རེད། ཨ་ནི་འདི་ཉི་མ་12། འདི་རིགས་ཉི་མ་12་འགོར་ཤག་རེད་བ། ས་གནས་བོ་སི་ཊོན་ང་ཚོ་གི་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་དང་ཨ་ནི་མི་མང་མང་པོ་ཕེབས་གནང་ཤག་ཨ་ནི་ཁོང་ཚོ་ཕ་གི་ལ་ཡང་མཛད་སྒོ་འདྲ་བོ་བྱས། ཨ་ནི་སོ་སོ་གི་ལས་འགུལ་དེ་ག་འདྲས་ག་འདྲས་ངོ་བོ་དང་དེ་ཁོ་དེ་འགྲེལ་བཤད་བྱས། དེ་ནས་མི་གི་ས་གནས་ཀ་ནེ་ཊི་ཀཊ་ལ་ཡིན་ན་ཡང་ང་རང་ཚོ་བོད་རིགས་ཧང་སང་ཡ་མང་པོ་ག་རེ་ཟེར་ན་སྣེ་ལེན་བྱེད་ཡ་དང་རྒྱབ་སྐྱོར་དང་དེ་གའི་ཐོག་ལ་ཧང་སང་ཡ་གི་དེ་འདྲའི་ཚད་མཐོན་པོ་གནང་སོང་། ཁོང་ཚོའི་ངོས་ནས་ནིའུ་ཡོག་ལ་ཡིན་ན་ད་གིན་ཞུ་ཡ་ནང་བཞིན་རེད། གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ། སྐྱིད་སྡུག་ཁག་གི་ཚོགས་པ་ད་དེ་འདྲའི་གི་ཚང་མ་གི་ཚོགས་གཙོ་དང་ཚོགས་གཞོན་ཟེར་དེ་ཚོ་གི་ངོས་ནས་དཔེ་འགན་འཁྱེར་ནས། ད་ཅིག་ཟ་ཡ་འཐུང་ཡ་གི་ཐོག་ལ་རོགས་པ་བྱེད་ཡ་དང་ཡང་གསར་འགོད་གསལ་བསྒྲགས་གི་ཐོག་ལ་རོགས་པ་བྱེད་ཡ་དང་དེ་གའི་ཐོག་ལ་སོ་སོའི་ཚོགས་པ་སྐྱིད་སྡུག་ཁག་གི་བྱས་མེད་ནས་ང་ལ་ཡ་ད་རྒྱབ་སྐྱོར་དང་དེ་འདྲའི་གི་ཐོག་ལ་ཅིག་ནུས་པ་ཆེན་པོ་བཏོན་སོང་ཟེར་བསམ་པ་ཅིག་སོ་སོའི་ངོས་ནས་ཚོར་བ་དེ་འདྲ་བྱུང་སོང་། དེ་ནས་ཕི་ལ་ཌེལ་ཕི་ཡ་ཡིན་ན་ཡང་བོད་རིགས་སྤྱི་མཐུན་ཚོགས་པ་ཚོགས་གཙོ་ཁོ་རང་ཕེབས་བྱས། ཨ་ནི་ཁོ་རང་མཉམ་དུ་ཡང་མི་ཁ་ཤས་ཀྱིས་ཕེབས། ཕ་གི་ལ་ཡང་ཨ་ནི་ད་ལྟ་རང་བཙན་ཧའུ་སི་ཟེར་ནས་ཁོང་ཚོ་གི་ཕ་གི་ལ་དེ་ཁང་པ་སྐད་གྲགས་ཆེན་པོ་ཅིག་འདུག་ཨ་རི་གི་རང་བཙན་ཐོག་མ་གསལ་བསྒྲགས་བྱེད་ས་གི་དེ་ཁང་པའི་འཁྲིས་ལ་ཡང་ང་རང་ཚོ་སྐད་འབོད་རྒྱག་ཡ་དང་ཨ་ནི་རྒྱལ་གླུ་འདོན་ཡ་དང་དེ་འདྲའི་གི་ཐོག་ལ་ལས་འགུལ་སྤེལ་དེ་འདྲ་རེད་ལགས། ལགས་སོ། དེ་ཡིན་དུས་སྐབས་ལ་ད་བོ་སི་ཊོན་ནས་རྒྱལ་ས་ཝ་ཤིང་ཊོན་གྱི་བར་དུ་ཁྱོན་བསྡོམས་ས་ཁུལ་ལྟེ་གནས་འདྲ་བོ་ལབ་ན་འདྲ། མངའ་སྡེ་འདྲ་བོ་ལབ་ན་འདྲ། གྲོང་ཁྱེར་ཆེན་པོ་བཞི་ལྔ་ཟིག་ག་བརྒྱུད་བཞག་འདུག་དེའི་ནང་གི་ནིའུ་ཡོག་དང་ཨ་ནི་ཁ་ནེ་ཊི་ཀཊ། ཨ་ནི་ཕི་ལ་ཌེལ་ཕི་ཡ་རེད་བ། ཨ་ནི་ད་ལྟ་ཝ་ཤིང་ཊོན་གྱི་བར་དུ་རེད་བ། དེ་ཡིན་དུས་བར་ཐག་རིང་པོ་རེད་འདུག་དེ་ནས་ད་ཁྱོད་རང་གི་སྒང་ནས་གསུངས་སོང་། སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་ནད་ཡམས་ལ་བརྟེན་ནས་མི་རྣམས་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཚོད་ལ་ཐུག་ཡོད་དུས་སྐབས་ལ་ལས་འགུལ་སྤེལ་ཡ་དེ་ནམ་རྒྱུན་ནང་བཞིན་ཡ་ལས་སླ་ཆགས་བསྡད་ཡོད་པ་མ་རེད། ཨ་ནི་ལམ་བར་ནས་ཚུར་ཡོང་དུས་སྐབས་ལ་དཀའ་ངལ་ཆེན་པོ་དམིགས་བསལ་དེ་འདྲའི་འཕྲད་སོང་ཡ། དཀའ་ངལ་དམིགས་བསལ་གྱི་ཅིག་འཕྲད་མ་སོང་། ཐེངས་མ་གཅིག་བརྡབས་སོང་། བརྡབས་དུས་ཙམ་པ་ངན་པ་ལྟར་བརྡབས་མ་སོང་། དེ་ཡིན་ནའི་བརྡབས་དུས་ཙམ་པ་ག་འདྲའི་འདྲ་བོ་བྱུང་སོང་ཟེར་ན་སེམས་པའི་ནང་ལ་ཚོར་བ་འདྲ་བོ། ད་ང་ནམ་རྒྱུན་འདི་ལམ་ཁ་གི་ཟུར་དུ་ཕར་འགྲོ་དུས་ཙམ་པ་ད་བྱེ་མ་འདི་འདྲ་ཡོད་དུས་ཙམ་པ་འདི་ནང་ལ་འདྲེད་རྟ་ངན་པ་ཤོར་འགྲོ་གི་འདུག་འདྲེད་རྟ་ཐེངས་མ་གཅིག་ཤོར་དུས་འོ་གཟབ་གཟབ་མ་བྱས་ན་ཡོང་ས་མ་རེད་བསམ་ནས་སང་ཉིན་འདི་ལ་ཡང་ད་ག་རང་འདི་འདྲའི་ཅིག་ནང་ལ་འདྲེད་རྟ་ཤོར་ནས་ཐེངས་མ་གཅིག་བརྡབས་སོང་། ཨ་ནི་ངས་ག་རེ་བསམ་སོང་ཟེར་ན་འོ་རྗེས་མ་ནས་ད་རྐང་འཁོར་ཞོན་ནས་འདི་འདྲའི་ཞིག་ནས་འགྲོ་ཡ་དེ་རྩ་བ་ཉིད་ནས་འགྲིག་གི་མི་འདུག་བསམ་ཡ་ཅིག་སོ་སོའི་ངོས་ནས་ཚོར་བ་དེ་འདྲ་སླེབས་སོང་། ག་རེ་ཟེར་ན་ཉེན་ཁ་ཚ་པོ་ཞེ་པོ་འདུག་ཉེན་ཁ་ཆེན་པོ་རེད་ཤག་དེ་ནས་ཡང་ཅིག་ནམ་རྒྱུན་གྱི་ཡང་མོ་ཊ་ལམ་ཁ་ལ་ཡང་འགྲོ་ཆོག་གི་མ་རེད། དེ་ནས་ཁོ་རང་གི་འགྲོ་ས་དེ་ལམ་ཁ་ཅིག་ད་ལྟ་GPS་ནང་ལ་བལྟས་ནས་འགྲོ་དགོས་དུས་ཙམ་པ་དཔེ་དཀའ་ལས་ཁག་པོ་རེད་ཟེར། རྗེས་མ་ནས་འདི་ནས་ལས་འགུལ་སྤེལ་བ་ན་ཡག་ཤོས་དེ་སོ་སོའི་གི་ཨ་ནི་ག་རེ་ཟེར་ནོ་གོམ་བགྲོད་འགྲོ་བཞག་པ་ཡིན་ན་དེ་མྱོང་གྲངས་དེ་དེ་ག་ཙམ་ཅིག་རང་མི་འདུག་བསམ་ས་ཚོར་བ་དེ་འདྲས་བྱུང་ལགས། རེད། ཨ་ནི་དེའི་སྒང་ལ་དབྱར་གཞུང་རེད་བ། དབྱར་གཞུང་ཡིན་དུས་སྐབས་ལ་ཚ་བ་ཡ་ཆེན་པོ་རེད། ཨ་ནི་གཞུང་ལམ་ཁག་ལ་རྒྱུག་དགོས་དུས་སྐབས་ལ་ཉེན་ཁ་ཡ་ཚ་བོ་ཆགས་བསྡད་ཡོད་ས་རེད་བ། རེད། ཨ་ནི་ད་བློ་བཟང་སྦྱིན་པ་ལགས། ད་ལྟ་སྤྱིར་བཏང་ཡིན་ན་ང་ཚོའི་ད་ལྟ་གི་དུས་ཚོད་འདི་ལ། མི་ཚང་མ་ད་ལྟ་སྒང་ནས་བཤད་པ་ནང་བཞིན་མི་ཚང་མ་སྤྱི་ཚོགས་རྒྱང་བཀྱེད་ཀྱི་དུས་ཡུན་དང་ནད་ཡམས་དང་འདི་ཚོ་ལ་འཛེམ་ཟོན་གྱི་སྒང་ནས་བསྡད་ཡོད་དུས་སྐབས་ལ་ཁྱོད་རང་གིས་ད་ལྟ་ལས་འགུལ་འདི་སྤེལ་དགོས་ཡ་གནད་འགག་ག་རེ་ལ་བརྩིས་ཡིན། ག་རེ་བྱས་ནས་ལས་འགུལ་འདི་སྤེལ་དགོས་བསམ་སོང་། ད་འདི་ཤ་ཟླ་བ་གསུམ་བཞི་ཞིག་འགྲོ་གི་ཡོད་རེད། ཁྱོད་ཚོ་མི་ཚང་མ་ནང་ལ་བསྡད་པའི་སྐབས་ལ་ཡིན་ན་ཡང་ག་རེ་ཟེར་ན་མང་ཆེ་བ་དེ་དྲ་ཐོག་ལ་མང་པོ་ཅིག་ག་རེ་ཟེར་སླེབས་ཡོང་གི་འདུག་དེ་འདྲའི་སྐབས་ལ་ཡང་ང་ཚོས་ཀྱི་ད་གང་མང་མང་ཨ་ནི་བོད་དོན་དྲིལ་བསྒྲགས་བྱེད་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་ཡོད། སོང་ཙང་ནི་སོ་སོ་གི་སྣེ་ཁྲིད་ནས་དུ་བ་ལ་ཅིག་ལས་འགུལ་འདྲ་བོ་ཅིག་ཆེན་པོ་ཅིག་སྤེལ་ཐུབ་པ་ཡིན་ན། འདིས་བོད་དོན་དྲིལ་བསྒྲགས་འགྲོ་ཡ་དང་། ལྷག་པར་དུ་དཔེ་ཆ་བཞག་ན་ཁ་སང་ཏ་རིག་13་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་མདུན་ཐོག་ལ་ང་ཚོ་སྐད་འབོད་བརྒྱབ་ནས་འདི་འདྲས་བྱས་ཏེ་ཚང་མ་ད་ཁོང་ཚོས་ཀྱི་བསམ་བཀུར་བ་ད་ག་འདྲ་ན་ཚ་འདི་འདྲས་གནང་ག་ཟེར་ན་ད་ཉེན་ཁ་ཆེན་པོ་ཅིག་སྒང་ལ་སླེབས་དུས་སྐབས་ལ་ཡང་བོད་རིགས་ཚོ་ད་དུང་འཐབ་རྩོད་བྱེད་ཀྱི་འདུག་ད་བསམ་ཡག་གི་ད་ཁོང་ཚོ་གི་ངོས་ནས་འདི་འདྲས་ཀྱི་ཚོར་བ་ཅིག་སྤྲད་ཐུབ་ཀྱི་རེད་བ། འོ་འདི་འདྲས་ས་ནས་ད་ད་ལྟ་ཚ་བ་ཆེ་ན་ཡང་ད་སོ་སོའི་ངོས་ནས་ཕྱི་ལོགས་ཐོན་ནས་དེ་ལས་འགུལ་སྤེལ་དགོས་རྒྱུ་མཚན་དེ་འདྲ་ཅིག་ཡིན་ལགས། དེ་ནས་བློ་བཟང་སྦྱིན་པ་ལགས། ད་སྤྱིར་བཏང་ང་ཚོའི་ད་ལྟ་གི་དུས་ཚོད་དེ་ལ་མི་རྣམས་ཀྱི་དྲ་རྒྱའི་བརྒྱུད་ལམ་ནས་ལས་འགུལ་སྤེལ་ཡ་དང་ད་བྱ་འགུལ་མང་པོ་ཅིག་དྲ་རྒྱའི་བརྒྱུད་ལམ་བེད་སྤྱོད་བཏང་ཡོང་དུས་སྐབས་ལ་སྔོན་མ་ནང་བཞིན་གྱི་ང་ཚོའི་སྲོལ་རྒྱུན་གྱི་ལས་འགུལ་དེ་སྤྱིར་བཏང་ཇེ་ཉུང་དང་ཨ་ནི་ཉམས་རྒུད་ལ་སོང་ཡོད་པ་གི་ཚོར་བ་དེ་ཡོངས་གྲགས་ཐོག་ནས་ངོས་འཛིན་ཅིག་གནང་ངོས་འཛིན་ཞུ་གི་ཡོད་རེད། ཨ་ནི་བློ་བཟང་སྦྱིན་པ་ལགས་ཀྱིས་ད་ལྟ་སྲོལ་རྒྱུན་གྱི་ད་ལྟ་ལས་འགུལ་སྤེལ་སྟངས་ཅིག་ཡོད་རེད་བ། མི་མང་འདུ་འཛོམས་དང་རྐང་འཁོར་སྐོར་སྐྱོད་དང་ཡང་ན་ཞི་བའི་གོམ་བགྲོད་ལ་སོགས་པ་འདི་གལ་ཆེན་པོ་ག་ཚོད་ཅིག་མཐོང་གི་ཡོད་ན། ད་དེ་ཧང་སང་གི་གནད་འགག་ཆེན་པོ་རེད། ང་རང་ཚོའི་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཚོ་ཡིན་ན་ད་གང་ལྟར་འཐབ་རྩོད་ཀྱི་ངོ་བོ་ཅིག་ཆགས་བསྡད་ཡོད། འཐབ་རྩོད་མི་རིགས་ཅིག་ཆགས་བསྡད་ཡོད་རེད། དེ་སོང་ཙང་ནས་ངེས་པར་དུ་ག་རེ་ཟེར་ན་ལས་འགུལ་སྤེལ་དགོས་ཀྱི་འདུག་ག་རེ་ཟེར་ན་འཐབ་རྩོད་བྱེད་ཡ་དེ་ང་རང་ཚོ་དམིགས་ཡུལ་གཙོ་བོ་ལ་བཞག་དགོས་ཀྱི་འདུག་ག་རེ་ཟེར་ན་ད་ང་རང་ཚོ་གི་འཐབ་རྩོད་བྱེད་སྟངས་དེ་ཡང་ངེས་པར་དུ་ང་འདྲ་བའི་ད་ཅིག་འཇོན་ཐང་མེད་རྒྱུ་དེ་ཚོ་ད་གང་ལྟར་ཕར་ཅིག་སྡིངས་ཆ་ཅིག་དཀྲུགས་ནས། རྒྱ་ནག་ཇག་པ་སྲིད་གཞུང་ལ་ཡ་མ་བཤད་རང་བཤད་ཐུབ་ཡ་ཅིག་མཐའ་དོན་འདི་ང་རང་ཚོ་རྒྱ་བོད་གཉིས་ཀྱི་གནད་དོན་འདི་དཀའ་ངལ་སེལ་ཐབས་དེ་གྲོས་མོལ་གྱི་ལམ་ནས་སེལ་དགོས་པ་ཡིན་ཙང་ནས་འདི་གྲོས་མོལ་ཡོང་ཡ་ལ་ཨ་ལ་སྐད་ཆ་མ་བཤད་རང་བཤད་བྱེད་ཐུབ་ཡ་ཅིག་ང་རང་ཚོ་མི་རེ་ངོ་རེ་ངོ་རེ་འགན་ག་རེ་འཁུར་ཡ་འདུག་འདི་ང་རང་ཚོ་གཅིག་སྒྲིལ་གྱི་ནུས་པ་གོང་བུ་གཅིག་གྱུར་གྱི་ཐོག་ལ་ནུས་པ་མཉམ་སྤུངས་བྱས་ནས་ལས་འགུལ་ཆེན་པོ་ཅིག་སྤེལ་དགོས་ཀྱི་འདུག་ངས་ད་ལྟ་བར་དུ་ག་རེ་བསམ་གྱི་ཡོད་རེད་ཟེར་ན། གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་སྐྱིད་སྡུག་ཁག་གང་ཡང་སུ་གང་ལ་ངས་འགྲིག་མ་སོང་ཟེར་ཡ་དེ་ང་ཚིག་གཅིག་བཤད་ཡ་མེད། ངས་གི་ག་རེ་བཤད་གི་ཡོད་ཟེར་ན། འདི་གི་ལས་འགུལ་སྤེལ་ཡ་དེ་འདང་གི་མི་འདུག་ཟེར། འདོད་པ་ཚིམ་གི་མི་འདུག་ཟེར། ང་ཚོ་འདི་འཐབ་རྩོད་ཀྱི་གཞུང་ཅིག་དང་འཐབ་རྩོད་ཀྱི་མི་རིགས་ཅིག་ཆགས་དུས་ཙམ་པ་འཐབ་རྩོད་ཡ་དེ་ད་ཅིག་གི་མི་མང་མང་པོ་ཅིག་ད་ང་འདྲ་བའི་མི་མང་པོ་ཅིག་གིས་གཞུང་གིས་ག་རེ་བྱེད་ཀྱི་འདུག་རྒྱལ་བ་ཐམས་ཅད་མཁྱེན་པ་ག་ནས་ག་ནས་ཕེབས་ཀྱི་འདུག་བཀའ་སློབ་ག་རེ་གནང་གི་འདུག་ཟེར། དེ་ནས་ལྟད་མོ་ལྟ་ཡ་སོགས་འདྲ་བོ་ཅིག་སོ་སོའི་གི་ཉིན་རེའི་གི་འཚོ་བ་གི་ཐོག་ལ་ལས་ཀ་དེ་འགྲོ། དེ་འདྲའི་འདྲ་བོ་ཅིག་དེ་ཙམ་མ་ད་འཐབ་རྩོད་ཀྱི་མི་རིགས་ཟེར་མ་ཁ་ནས་བཤད་ཡ་ཞིག་མ་ཟད་ལག་ལེན་གྱི་ཐོག་ལ་ཡོང་གི་མི་འདུག་དེ་ཅིག་དེ་ཙམ་མ་ང་ཚོ་ཚང་མ་ལ་འགན་ཅིག་མཉམ་རུབ་ཀྱི་ཐོག་ནས་ཅིག་བྱེད་ཡ་གི་སྡིངས་ཆ་ཅིག་བསྐྲུན་དགོས་ཀྱི་འདུག་སོང་ཙང་ནི་ད་ལྟ་འདི་ན་ཚ་དེ་མར་འཇམ་སོང་ན། ག་རེ་ཟེར་ན་ད་ཚང་མ་ག་ཟེར་གཞུང་དང་གཞུང་འབྲེལ་མ་ཡིན་པ་ཚོགས་པ་ཁག་ཚང་མ་གི་དཔེ་ཚོགས་འདུ་འདྲ་བོ་ཚོགས་ནས་དཔེ་སྡིངས་ཆ་ཆེན་པོ་ཅིག་བསྐྲུན་ནས་ལས་འགུལ་སྤེལ་ཡག་གི་ཐོག་ལ་དེ་འདྲའི་གི་ཐོག་ལ་ངའི་ངོས་ནས་མང་པོ་ཅིག་སེམས་པ་ནང་ལ་ག་དུས་ཡིན་ན་དྲན་བསྡད་པ་ཅིག་ཡིན། དེ་ངས་གསར་འགྱུར་བརྒྱུད་ལམ་ཁག་ནང་ལ་དེ་འདྲའི་བྱས་ནས་ཞུས་བསྡད་ཀྱི་ཡོད། ལས་འགུལ་སྤེལ་ཡོང་དུས་ཙམ་པ་སོ་སོ་གི་དཀའ་ལས་བརྒྱབ་ནས་འདོན་དགོས་ཀྱི་འདུག་ཟེར། དེ་འདྲའི་གི་ཐོག་ལ་སྡིངས་ཆ་ཅིག་བསྐྲུན་དགོས་ཀྱི་འདུག་ཟེར་གོ་ར། དཔེ་ཆ་བཞག་ན་ངོ་རྒོལ་རྒྱབ་སྟངས་དེ་ལ་ཡིན་ན་ཡང་ད་དབུས་གཞུང་གིས་ང་རང་ཚོ་བོད་གཞུང་གི་ག་རེ་ཟེར་ན་ཞི་བའི་ཐོག་ནས་ཁྲིམས་མཐུན་ཐོག་ནས་ཆེ་མཐོང་ལྡན་པ་དེའི་ཐོག་ནས་ག་རེ་བྱེད་ཡ་ཡིན་ན་བྱེད་ཡ་ཡོད་རེད། ད་ཐ་ན་ད་ལྟ་གི་གོ་སྐབས་འདི་ངས་ག་རེ་ཟེར་ན་དེ་འདྲའི་ཅིག་ཚ་བ་ཡོད་པའི་སྐབས་དུས་ཚོད་འདི་འདྲའི་ཅིག་བདམས་དགོས་ཡ་དེ་ག་རེ་རེད་ཟེར་ན། ད་ལྟ་གི་དུས་ཚོད་དང་ང་རང་ཚོ་གོ་སྐབས་དམ་འཛིན་ངེས་པར་དུ་བྱེད་དགོས་ཀྱི་འདུག་ག་རེ་ཟེར་ན་ཌོ་ནལ་ཊམ་སྲིད་གཞུང་གིས་འདས་པའི་ལོ་70་ཙམ་གི་རིང་ལ་ཡ། རྒྱ་ནག་ཇག་པ་སྲིད་གཞུང་ལ་ཡོང་མ་ཉན་མཁན་གྱི་དཔལ་འབྱོར་གྱི་ཐོག་ལ་དམག་བརྒྱབ་ཡོད་རེད། ད་འདི་འདྲ་ཡིན་དུས་ཙམ་པ་རྒྱ་ནག་ཇག་པ་སྲིད་གཞུང་གི་ཁང་པ་དང་མ་སོང་ན་མི་གི་རྩིག་སྟེགས་ཁོ་རང་དཔེ་ཅིག་དཀྲུག་བཞག་པའི་སྐབས་འདི་འདྲའི་ཅིག་འཁེལ་ཏེ་ང་རང་ཚོ་ངོས་ནས་ཡིན་ན་ཡང་དེའི་ཐོག་ཆད་པ་བཏང་དགོས་ཀྱི་འདུག་ཁྲོམ་སྲིད་གཞུང་གིས་ཡིན་ན་ད་ཁྱེད་རང་ཚོ་འདི་མ་བྱས་ན་ངས་འདི་བྱེད་ཀྱི་ཡིན་ཟེར་ནས་ཁ་ཐུག་ཁ་ཐུག་ལག་ལེན་ལ་བསྟར་དགོས་འདུག་འདིའི་ཕྱི་ནས་ ད་ལྟ་ཨོ་བྷ་མ་དང་འདི་ཚོའི་སྐབས་ལ་ང་རང་ཚོ་ལ་རྒྱབ་སྐྱོར་དང་དངོས་གནས་དྲང་གནས་སེམས་པའི་གཏིང་ནང་ལ་ཡོད་རེད། དངོས་གནས་དྲང་གནས་ཀྱི་སོ་སོ་གི་མྱོང་ཚོར་གྱི་ཐོག་ལ་ཞུ་གི་ཡོད། བྱས་ཙང་ཁྱེད་རང་ད་གིན་གསུངས་པ་ནང་བཞིན་རེད། ལས་འགུལ་འདི་དྲ་ཐོག་དང་ཅིག་བཤད་ཡ་ཅིག་ཕུག་གི་ཡོང་གི་མ་འདུག་ཅིག་དོན་ནས་བོད་སྐད་ལ་ཅིག་འུ་ཐུག་ཡ་འདྲ་བོའི་ཐོག་ལ་དེ་འདྲའི་གི་ཐོག་ལ་སྐད་ཆ་བཤད་ཡ་ཅིག་བཟོ་ཐུབ་ས་རེད་པས་ཟེར་ནས་གནད་འགག་ཆེན་པོ་འདི་རེད། ངས་འདི་གནད་འགག་ཆེན་པོ་ཅིག་ལ་བརྩི་གི་ཡོད་ལགས། ལགས་སོ་ལགས་སོ། ཨ་ནི་བློ་བཟང་སྦྱིན་པ་ལགས། ད་སྤྱིར་བཏང་ང་ཚོའི་ཕྱི་ལོ་2008ཀྱི་ལོ་ལ་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་པོ་བྱུང་སྐབས་དེ་ལ། སྤྱི་ཟླ་4པ་གི་ནང་དུ་རྟ་བོ་རྫོང་ཐོག་ཏུ་རྟ་བོ་སེར་སྐྱ་མང་ཚོགས་ཀྱི་ངོས་ནས་རྒྱ་ནག་གཞུང་ལ་ཞི་བའི་ངོ་རྒོལ་གནང་དུས། སྐབས་དེ་ལ་ཨ་ནི་བློ་བཟང་སྦྱིན་པ་ལགས་འཛིན་བཟུང་བྱས་བྱས། ཨ་ནི་ལོ་2ལ་བཙོན་འཇུག་ཁྲིམས་ཐག་བཅད། ཨ་ནི་བཙོན་ཁང་གི་དུས་ཡུན་ཡོངས་སུ་རྫོགས་པའི་རྗེས་ལ་རྒྱ་གར་ལ་སྐྱབས་བཅོལ་ལ་འབྱོར་རེད། ཕྱིས་སུ་ད་ད་ལྟ་ཡིན་ན་ཨ་མི་རི་ཀ་གི་ནང་ལ་གནས་སྡོད་བྱས་ཡོད་རེད། ཨ་ནི་ཁོར་ཡུག་མང་པོ་ཅིག་དང་སྤྱི་ཚོགས་མང་པོ་ཅིག་ནང་ནས་ཨ་ནི་མི་མང་གི་བསམ་ཚུལ་ཡིན་ན་འདྲ། གནས་སྟངས་ཡིན་ན་འདྲ། འཐབ་རྩོད་ཀྱི་གནས་སྟངས་ཡིན་ན་འདྲ། ཚང་མ་ཅིག་དུས་སུ་རྒྱུས་ལོན་བྱུང་ཡ་གི་གོ་སྐབས་བྱུང་བསྡད་པ་རེད། ད་ལྟ་གི་དུས་ཚོད་འདི་ལ་ཁྱོད་རང་གི་བོད་ནང་གི་བོད་མི་ལ་ཁ་ཚ་དགོས་གཏུག་གི་ཐོག་ནས་ང་ཚོའི་ཕྱི་ལོགས་གི་བོད་མི་གི་ག་རེ་གནང་དགོས་གི་དགོངས་ཀྱི་ཡོད་ན། བོད་ནང་གི་བོད་མིའི་དཀའ་ངལ་ཁ་ཚ་དགོས་གཏུག་དེ་གང་མཐོང་གི་འདུག་ཁྱོད་རང་གི་ངོས་ནས། བོད་ནང་ལོགས་ཀྱི་གནས་སྟངས་དེ་ད་ལྟའི་ཆ་འདྲ་བོ་བྱས་ན། དངོས་གནས་དྲང་གནས་བོད་གངས་ཅན་ལྗོངས་དེ་ད་ལྟའི་ཆ་ལ་བཙོན་ཁང་ཅིག་ལ་ངོ་བོ་གྱུར་བསྡད་ཡོད་རེད། དེ་གཅིག་རྒྱ་ནག་ཇག་པ་སྲིད་གཞུང་ཟེར་ནས་ཁོ་ཚོ་ལ་དགའ་མོ་དགའ་ཐོག་ཏུ་ཅིག་གཞི་མེད་སྐྱོན་བརྗོད་ཀྱི་རྩ་བ་ཉིད་ནས་མེད། ཡ་བཙོན་ཁང་ཆུང་ཆུང་ཅིག་ཆགས་བསྡད་ཡོད་རེད། ཡ་དེ་ཡང་ག་རེ་ཟེར་ན། དྲང་པོ་དྲང་བཞག་གི་ཐོག་ལ་སྐད་ཆ་བཤད་ས་རག་གི་མ་རེད། ད་ཉིན་རེ་གི་འཚོ་བ་སྐྱེལ་ནས་ད་འདི་འདྲའི་འདྲ་བོ་ཅིག་སྒོ་ལ་བསྡད་ཡ་མ་ཤེས། དེ་གའི་དཀའ་ངལ་དེ་ཅི་བཤད་ན་ད་རྫོགས་ཡ་མེད་རྒྱུ་དེ་འདྲས་རེད། ཡིན་པ་ཡིན་ན་ཡང་ངས་གི་གཞིས་ལུས་བོད་མི་ཚོ་ལ་ག་རེ་ཡིད་ཆེས་ཡོད་ཟེར་ན། ང་རང་ཚོ་ཆོས་དང་རིག་གཞུང་བོད་རྒྱལ་ཁབ་ཆེན་པོ་དེ་སྔ་མ་འདས་ཟིན་པའི་ལོ་2000་3000གི་རིང་ལ་ག་འདྲའི་འདྲ་བོ་ཅིག་ཡིན། ཆོས་དང་རིག་གཞུང་དེ་གའི་དེ་རྩ་བ་ཆེན་པོ་ག་འདྲས་ཡིན། བཙན་བྱོལ་བོད་མི་ཚོ་ལ་རེ་བ་ག་འདྲས་ཟིག་རྒྱག་དགོས། རྒྱལ་བ་པཎ་ཆེན་རྣམ་གཉིས་ལ་དམ་ཚིག་ག་རེ་ཟེར་ན། དད་གུས་བརྩི་བཀུར་དེ་སེམས་ནང་ལོགས་བག་ཆགས་དང་མ་སོང་ན་ཐིམ་ཚར་རེད། དེ་ལས་སུ་གང་གིས་བཟོ་བཅོས་གཏོང་ཐུབ་ཀྱི་མ་རེད། རྒྱ་ནག་གིས་ང་རང་ཚོ་གཞིས་ལུས་བོད་མི་དང་རྒྱལ་བ་པཎ་ཆེན་གྱི་བར་ལ་ཡ་ཅིག་དམ་ཚིག་ཉམས་ཆག་འགྲོ་ཡ་དང་། གཞིས་ལུས་བོད་མི་ཚོ་མཉམ་དུ་འགལ་ཟླ་འགྲོ་ཡ་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་དང་གཞུང་གི་བར་ལ་གཏོར་བཤིག་གཏོང་ཡ་དང་། ཨ་ནི་དེ་ནས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ནང་ལོགས་ལ་ཡིན་ན་ཡང་འཐེན་འཁྱེར་དང་། དེ་ནས་ཆོལ་ཁ་གི་ཐོག་ལ་སླེབས་ཡ་དེ་རྒྱ་ནག་ཇག་པ་སྲིད་གཞུང་གི་ལས་འགུལ་སྤེལ་ཡ་ཡོད་ན་མེད་ན་ཅིག་ཆགས་བསྡད་ཡོད་རེད། འདི་བྱེད་དུས་ཚང་མ་ངའི་ངོས་ནས་ག་དུས་ཡིན་ན་གཞིས་ལུས་བོད་མི་འདི་ཚོ་ལ་ག་རེ་ཟེར་ན་ཡིད་ཆེས་བརྒྱ་ཆ་100ནས་100ཡོད། ད་མི་རེ་གཉིས་ཡོང་བསྡད་པ་རེད། འདི་གནས་ཚུལ་ཁ་ཁ་རེད། འདི་ཚོ་སོང་ཙང་ནས་ངས་ཁོང་ཚོ་ལ་ཨ་ནི་ག་རེ་ཟེར་ན་ཡིད་ཆེས་དང་རེ་བ་བརྟན་པོ་ཡོད། ག་རེ་ཟེར་ན་ང་ཚོ་གི་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། མི་རིགས་ཀྱི་ངོ་བོ། ལ་རྒྱ། སེམས་ཤུགས། དེ་གའི་དེ་རྩ་བ་ཉིད་ནས་ཁོང་ཚོ་ལ་འགྱུར་བ་འགྲོ་ཐུབ་ཀྱི་མ་རེད་བསམ་ཡག་གི་ང་ཡིད་ཆེས་དང་སྤོབས་པ་ཡོད། དེ་ནས་ང་ཚོ་གཞིས་ལུས་བོད་མི་དེ་ཚོ་འདི་ཤེས་པའི་ཐོག་ནས་འདོན་དགོས་ཀྱི་འདུག་ཟེར། དོན་དག་རྡོག་རྡོག་ངས་དེ་ཞུ་དགོས་རེད་མ་གཏོགས་ཁ་ནས་བཤད་ཡ་གཅིག་པུ་གི་ཡོང་གི་མི་འདུག་གཅིག་འདོན་ནས་ཅིག་བྱས་བཞག་པ་ཡིན་ན། མི་རྒྱབ་སྐྱོར་བྱེད་མཁན་འདི་ཚོ་ཁོ་ཚོའི་འཁྲིས་ལ་ཡིན་ན་ང་ཚོ་འདི་འདྲ་བྱེད་དགོས་འདུག་འདི་གི་ཐོག་ལ་རོགས་པ་བྱེད་རོགས་བྱེད། འདི་འདི་བྱེད་ཟེར་ནས་ཐབས་འཚོལ་དགོས་ཀྱི་འདུག་ཟེར་མ་གཏོགས་བཤད་ཡ་དེ་མང་དྲགས་ཀྱི་འདུག་དྲ་ལམ་ཁག་དང་འདི་འདྲའི་གི་ནང་ལོགས་འདི་བྱེད་ཡ་དེ་མ་གཏོགས་རྩ་བའི་ད་ཡག་པོ་རེད། དེ་ཡང་འདི་གི་འདང་གི་མི་འདུག་ཟེར་ལའོ། ལགས་སོ། བློ་བཟང་སྦྱིན་པ་ལགས། ངའི་དེ་དྲི་བ་མཐའ་མ་དེ་ཡིན། ང་ལ་ལན་མདོར་བསྡུས་ཅིག་ངེད་གཉིས་ཆུ་ཚོད་མང་པོ་མི་འདུག་ད་སྤྱིར་བཏང་ད་ལྟ་གི་དུས་ཚོད་དེ་ལ་རྒྱལ་སྤྱིའི་ནང་གི་གླེང་སྟེགས་མང་པོ་ཅིག་གི་སྒང་ལ། ད་ལྟ་ད་ཤར་ཏུར་ཀི་སི་ཐན་ལབ་ན་འདྲ། ཡང་ན་ཤིན་ཅང་གི་ཡུ་གུར་མི་རིགས་ཀྱི་གནས་སྟངས་དང་། ཡང་ན་ཧོང་ཀོང་གི་ནང་གི་གནས་སྟངས་དེ་ཆགས་བསྡད་པ་རེད། ད་སྤྱིར་བཏང་གནས་སྟངས་དེ་ཚོ་ཛ་དྲག་གི་རྣམ་པ་གི་ཐོག་ནས་གླེང་སློང་ཤུགས་ཆེན་པོ་བྱེད་ཀྱི་ཡོད་པ་རེད། དེ་ཡིན་ན་ཡང་དེ་དང་མཉམ་དུ་ང་ཚོ་བོད་ཀྱི་གནས་ཚུལ་དང་བོད་ཀྱི་སྒང་ལ་གླེང་སློང་བྱུང་ཡ་དེ་གླེང་སྟེགས་དང་ཨ་ནི་བརྒྱུད་ལམ་མང་པོ་ཅིག་ལ་ཇེ་ཉུང་ལ་འགྲོ་ཡོད་པ་གི་རྣམ་པ་ཅིག་མཐོང་གི་ཡོད་རེད། ཁྱེད་འདིའི་སྒང་ལ་བོད་མི་ཚོས་ད་དམིགས་བསལ་གྱི་ཤུགས་ཅིག་རྒྱག་དགོས་ཀྱི་འདུག་འགྲིག་གི་མི་འདུག་བསམ་གྱི་ཡོད་ན། ཡང་ན་ད་ལྟ་ད་ཤིན་ཅང་དང་ཧོང་ཀོང་ལ་སོགས་པའི་གནས་སྟངས་འདི་ཚ་ཚ་འུར་འུར་གྱི་ཐོག་ནས་གླེང་སློང་བྱེད་ཀྱི་བསྡད་དུས་སྐབས་ལ་འདི་གོ་སྐབས་ཅིག་རེད། ང་ཚོས་གོ་སྐབས་ཅིག་བཟུང་བྱས་མུ་མཐུད་ནས་ཡ་ཤུགས་རྒྱག་དགོས་ཀྱི་འདུག་ཁྱེད་ག་འདྲས་དགོངས་ཀྱི་འདུག་འདིའི་བར་གྱི་གནས་སྟངས་དེ། ཨོ། ངས་ད་གིན་ཞུས་ཡོད། ག་རེ་ཟེར་ན་ང་ཚོ་མི་རེ་ངོ་རེ་འགན་འཁྱེར་ཡ་འདུག་གཞོན་སྐྱེས་མང་པོ་ཞིག་ད་ལྟ་ཌི་སི་ལ་དེ་འདྲའི་ས་གནས་ལ་ཕེབས་བསྡད་ཤག་ངས་ཁོང་ཚོ་ལ་ཞུས་ཡོད། ཨ་ནི་ཕྱོགས་གཅིག་ནས་ང་རང་ཚོ་ངའི་ངོས་ནས་ག་རེ་གལ་ཆེ་ཤོས་དེ་རང་དབང་ཡོད་པའི་རྒྱལ་ཁབ་དེའི་ནང་ལ་ཡ་ཨ་རིའི་གཞུང་མང་གཉིས་ལ་ རེ་བ་དང་འབོད་སྐུལ་དེ་ཞུ་གི་ཡོད། གཞུང་མང་གཉིས་ལ་ཞུ་དགོས་ཡ་ག་རེ་རེད་ཟེར་ན། ཨ་རིའི་གཞུང་འདྲ་བོ་ཅིག་ཡིན་ན་འཛམ་བུ་གླིང་གི་དབུ་ཁྲིད་བསྡད་མཁན་དང་། འཛམ་བུ་གླིང་ག་རེ་བྱེད་མ་བྱེད་ད་ཅིག་ཀླད་པ་དང་ཁོང་ཚོ་ལ་ཁེལ་བསྡད་མཁན་ཚོ་འདྲ་བོ་ཅིག་ཚང་མ་ཁོང་ཚོ་ལ་ལྟ་བསྡད་ཡ་ཆགས་བསྡད་ཡོད་རེད། སོང་ཙང་ནི་མང་ཚོགས་ལ་དེ་ཞུ་དགོས་ཡ་དེ་ག་རེ་ཟེར་ན། གཞུང་གི་དབུ་ཁྲིད་ནང་ལ་ཡར་སླེབས་བསྡད་མཁན་དེ་མང་ཚོགས་ནང་ལ་ཡར་ཐོན་གི་ཡོད་པ་ཡིན་ཙང་ནི་མང་ཚོགས་ལ་ངེས་པར་དུ་གོ་རྟོགས་སྤེལ་དགོས་ཀྱི་འདུག་གོ་རྟོགས་སྤེལ་སྟངས་དེ་ཡང་གསར་འགྱུར་བརྒྱུད་ལམ་ཁག་མཉམ་དུ་ངེས་པར་དུ་འབྲེལ་ལམ་བྱས་ནས་དབྱིན་ཇིའི་ཐོག་ལ་ད་རེ་ཌི་ཡོ་བཤད་མཁན་དང་དེ་ད་ག་རེ་ཟེར་ན་གསར་འགྱུར་ག་རེ་ཡོད་པ་ཡིན་ན་འདི་ཚོ་གཉིས་ནས་ངེས་པར་དུ་འབྲེལ་ལམ་ཡག་པོ་ཅིག་བྱས་ནས་ཅིག་བྱེད་ཐུབ་ཡ་ག་རེ་འདུག་དེའི་སྒང་ལ་ཤུགས་རྒྱག་དགོས་ཀྱི་འདུག་ལྷག་པར་དུ་སོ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 ་གི་དེ་སོགས་ཁ་པར་ཡོད་པ་ཡིན་ཟེར་ན་འདི་དེའི་ཐོག་ལ་ཡ་བོད་ནང་ལ་གནས་སྟངས་ག་འདྲ་ཤེས་མཁན་དེ་ཚོ་ལ་སྐད་ཆ་དྲིས་ནས་སོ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 འི་ངོས་ནས་དཔེ་མང་པོ་སྤེལ་དགོས་ཀྱི་འདུག་གོ་རྟོགས་དེ་སྤེལ་དགོས་ཀྱི་འདུག་སྤེལ་བ་གང་ཞིག་ལ་འདི་ཚོས་ཤེས་པའི་ཐོག་ནས་དེ་ནས་ང་རང་ཚོ་སྡིངས་ཆ་ཅིག་སྒང་ལ་ཐོན་ནས། ཁྱེད་རང་ཚོ་རྒྱ་ནག་གི་ད་ཇག་པ་སྲིད་གཞུང་གི་མི་ཕྱི་རྒྱལ་ཡུལ་གྲུ་ཁག་ག་པར་སླེབས་པ་ཡིན་ན། ཁྱེད་རང་ཚོ་འདི་རྒྱལ་ཁབ་ག་པར་སླེབས་པ་ཡིན་ན་འདི་དགའ་བསུ་ཡོད། ཡིན་ན་ཡང་བོད་ཀྱི་རྩ་དོན་གྱི་ཐོག་ལ་ཁྱེད་རང་ཚོ་ད་ལྟ་དབང་ཡོད་དང་འཕྲོག་བཅོམ་དང་མི་དམར་གསོད་གཏོང་ཡ་དང་འཛིན་བཟུང་བཙན་ཁྲིད། འོ་འདི་འདྲས་ཀྱི་ད་ནི་བཙན་འཕྲོག་བྱེད་ཡ། འོ་འདི་གའི་ཐོག་ལ་ང་རང་ཚོ་རྩ་བ་ཉིད་ནས་ང་རང་ཚོ་འདི་བཞག་གི་མེད་ཟེར་ཡ་དང་། ད་ཁྱེད་རང་ཚོ་ངོས་ནས་མ་བུ་དང་འདི་འདྲས་ཀྱི་ཐོག་ལ་རྒྱལ་ཁབ་སྐྱོང་དུས་ང་རང་ཚོ་འཐབ་རྩོད་བྱེད་ཡ་དེ་དྲང་བདེན་གྱི་ཐོག་ལ་འཐབ་རྩོད་བྱེད་ཀྱི་ཡོད་པ་ཡིན་ས་ནས་ང་ཚོ་དེ་ནམ་ཡང་བཞག་གི་མ་རེད། ཁྱེད་རང་ཚོ་འདི་འདྲས་ཀྱི་ཐོག་ནས་ང་ཚོ་ཅིག་ག་རེ་ཟེར་འོ་ད་འཐབ་རྩོད་དེ་ཉམས་ཀྱི་རེད་ཟེར་ན་རེ་བ་དེ་སྟོང་པ་རེད་ཟེར། ང་ཚོ་ག་དུས་ཡིན་ན་ང་ཚོ་འཐབ་རྩོད་དེ་མི་རབས་གཉིས་པ་གསུམ་པ་ལ་སླེབས་པ་ཡིན་ན་ད་དུང་མུ་མཐུད་ནས་ང་ཚོ་རྩོད་ཀྱི་ཡིན་ཟེར། འདི་འདྲས་ཀྱི་ཐོག་ལ་ད་ལྟ་ང་ཚོ་ཁམས་རྟའུ་ས་ཁུལ་ལ་ད་ལྟ་ངག་དབང་ལགས་དང་ད་ག་ད་འདི་ཚོ་ལ་ཡ་ལོ་12་དང་ཕྱེད་ཀ་ནས་ལོ་5་བར་རོ་ལ་ད་མི་དྲུག་འཛིན་བཟུང་བྱས་པ་རེད། རྟའུ་ཉམས་གསོ་དགོན་པ་དགེ་འདུན་པ་ལྔ། ཨ་ནི་མི་སྐྱ་གི་ནང་ལ་ཨ་མ་ཆགས་ལོ་ལ་ཁྱོད་ཚོ་འདི་གའི་དེ་འཛིན་བཟུང་བཙན་ཁྲིད་བྱས་ནས་ལོ་1-2་མ་ཕྱིན་པ་དང་ངས་ཧ་གོ་ཐུབ་ཡོད་མ་རེད། དེ་ག་ཚོད་ཀྱི་དམ་དྲག་བྱེད་དགོས་རེད་མི་གི་ལོ། ཁྱོད་ཚོ་ངའི་ཇག་པ་སྲིད་གཞུང་ཟེར་ཡ་དེ་ག་རེ་རེད། ཁོ་དང་པོ་འཇུས་དེ་མགོ་ལ་རས་ཡོང་ནས་ཨ་ནི་བཙན་ཁྲིད་བྱས་ནས་ནང་མི་གི་ག་པར་ཁྲིད་ཡོད་འདི་རེ་ཁྲིད་ཡོད་མགོ་ཚོས་གོ་མ་རེད། དེ་འདྲ་བྱས་ནས་ཁོང་ཚོ་གི་བཙོན་ཁང་ནང་ལོགས་ལ་ཉར་ནས་ལས་ཀ་རྐྱང་རྐྱང་བྱེད་བཅུག་གོ་རེད། ད་དེའི་ཐོག་ལ་ངས་བཤད་ན་རྫོགས་ཡ་མེད། ད་ལྟ་ང་ཚོ་གི་བོད་ནང་ལ་གཞིས་ལུས་བོད་མི་དེ་ཚོ་གི་ག་ཚོད་ག་ཚོད་དེ་བྱེད་གོ་རེད། རང་ལུས་མེར་སྲེག་གཏོང་མཁན་ག་ཚོད་ག་ཚོད་དེ་ཆགས་རེད། བོད་བསྟན་སྲིད་ཀྱི་དོན་དག་ལ་ད་རྡོག་རྡོག་ཞུས་ན་རང་སྲོག་དེ་འདྲ་བཅད་ཡོད་རེད། ཡིན་ན་ང་ཚོ་གི་གཞིས་ལུས་ཡོད་དེ་ག་ཚོད་བོད་མི་དེ་ཚོ་ལ་ཡ་བཙན་བྱོལ་ནང་ལ་ཡོད་དེ་ག་ཚོད་ངེས་པར་དུ་འཚོ་བ་ཅིག་ཁྱེར་ནས་སོ་སོ་སོ་གི་ཅིག་མཐུན་སྒྲིལ་གྱི་ནུས་པ་གཅིག་ཏུ་སྒྲིལ་ནས་ལས་འགུལ་མང་པོ་ག་ཚོད་སྤེལ་དགོས་ཀྱི་འདུག་ཟེར་ཡ་གི་ངའི་རེ་བ་ཆེ་ཤོས་དེ་འདི་ཡིན། ལགས་སོ། བློ་བཟང་སྦྱིན་པ་ལགས། ད་དེ་རིང་ང་གཉིས་དུས་ཚོད་དབང་གིས་འདི་ནས་མཚམས་འཇོག་དགོས་བྱུང་སོང་། ཨ་ནི་ཁྱོད་རང་ད་རྐང་འཁོར་སྐོར་སྐྱོད་ཀྱི་ཐོག་ནས་བོད་དོན་ལས་འགུལ་ལེགས་འགྲུབ་བྱུང་བ་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་དེ་རིང་ཀུན་གླེང་བརྙན་འཕྲིན་ལས་རིམ་ལ་ཕེབས་པ་བཀའ་དྲིན་ཆེ་ཞུ་གི་ཡིན། You see countries like China just really doubling down on their war on faith. And it's against everybody. It's against the Muslim Uyghurs, it's the Tibetan Buddhists, it's the Falun Gong, it's the Christian House Church, it's everybody. It's not just imprisoning people now, it's these virtual police states with lots of cameras and artificial intelligence systems and monitoring of people who go into mosques or churches. So it's this high-tech oppression that's starting to take root. And what we see is that if we can get this one right, what you tend to see around the world is your other human rights flourish too. ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱིས། བོད་ནང་གི་ཞོགས་པའི་ཆུ་ཚོད་8་པ་ནས་9་པ་དང་། ཉིན་གུང་གི་ཆུ་ཚོད་11་ནས་2་པའི་བར། མཚན་མོའི་ཆུ་ཚོད་10་པ་ནས་1་པའི་བར་དུ་ཐད་གཏོང་བྱེད་བཞིན་ཡོད། རླུང་འཕྲིན་གསན་པའི་དུས་སུ་སྒྲ་སྡུད་འཕྲུལ་ཆས་མཆོད་བཤམས་དང་ཁང་པའི་ཕུ་སོགས་ས་ཆ་གཅིག་ལ་རྒྱུན་རིང་མི་འཇོག་པར། སྒོ་དང་སྒེའུ་ཁུང་གི་ཕྱི་ནང་སོགས་ས་ཆ་བརྗེས་པ་ཡིན་ན་སྒྲ་ཇེ་གསལ་དུ་འགྲོ་གི་རེད། གོ་ཐུབ་པ་བྱུང་ཡོད་ཅེས་འགྲེལ་བརྗོད་བྱས་བཞག། ང་ཚོས་འོད་ཚད་རླབས་རྒྱུན་ཡང་ཡང་བརྗེ་བཞིན་ཡོད་པས་ཉན་མཁན་རྣམ་པས་ཀྱང་དེ་ལྟར་བཙལ་ན་རླུང་འཕྲིན་གསལ་པོ་ཉན་ཐུབ། རྣམ་པ་ཚོ་སྐུ་ཁམས་བཟང་། འདི་ཨ་རི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་ཡིན། ཐེངས་འདིའི་ང་ཚོའི་ཀུན་གླེང་གི་གླེང་མོལ་ཚན་པའི་བརྗོད་གཞི་ནི། 2020་ལོའི་བཙན་བྱོལ་བོད་མིའི་སྒྲིག་འཛུགས་ཁྱབ་ཁོངས་ཀྱི་སློབ་གྲྭ་ཁག་གི་ཤེས་ཡོན་གྱི་གྲུབ་འབྲས་དང་འབྲེལ་བ་ཆགས་ཀྱི་ཡོད། ཉེ་ཆར་རྒྱ་གར་རྒྱལ་ཡོངས་ཀྱི་ཡིག་རྒྱུགས་ཀྱི་གྲུབ་འབྲས་གསལ་བསྒྲགས་ཐོན་པ་རེད། དེའི་ནང་ལ་འཛིན་གྲྭ་10པ་དང་12གཉིས་ཀ་བོད་པའི་སློབ་གྲྭ་ཁག་གི་ནང་ནས་གྲུབ་འབྲས་ཡག་པོ་སོན་ཡོད་རེད། ལྷག་པར་དུ་འཛིན་གྲྭ་12ཀྱི་རྒྱུགས་སྤྲོད་ཀྱི་ནང་ལ་སློབ་ཕྲུག་མང་པོར་བརྒྱ་ཆ་མཐོན་པོ་སོན་ཡོད་པ་དང་། བརྒྱ་ཆ་95ལོན་མཁན་གྱི་སློབ་ཕྲུག་19བྱུང་ཡོད་པ་རེད། དེའི་ནང་ནས་མང་ཆེ་བ་མ་སུ་རི་བོད་ཁྱིམ་ནས་རེད་འདུག་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་ལས་ཁུངས་ཀྱི་ངོས་ནས་གྲུབ་འབྲས་བཟང་པོ་ཐོན་པའི་ཐད་ལ་སྔར་བྱུང་མྱོང་མེད་པའི་གྲུབ་འབྲས་བཟང་པོ་ཐོན་པ་དེ་མ་འོངས་པའི་སློབ་ཕྲུག་ཚོ་ལ་མིག་དཔེ་བསྟན་ས་བཟང་པོ་ཆགས་ཡོད་ཅེས་ངོས་འཛིན་གནང་འདུག་ད་ལྟ་སློབ་ཕྲུག་མང་ཆེ་བ་དེ་མ་སུ་རི་བོད་ཁྱིམ་ནས་ཡིན་ཙང་། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས་དང་ང་ཚོས་དྲ་རྒྱའི་བརྒྱུད་ནས་གླེང་མོལ་ཞུ་གི་ཡོད། དགེ་འདུན་རིན་ཆེན་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཉེ་ཆར་ནས་ད་འཛིན་གྲྭ་10པ་རེད་12ཀྱི་ཡིག་རྒྱུགས་གྲུབ་འབྲས་ཐོན་ཡོད་རེད། ལྷག་པར་དུ་འཛིན་གྲྭ་12ཀྱི་ཡིག་རྒྱུགས་ཐོག་ལ་ད་རེས་འདུག་སེ་བཅར་འདྲི་ཞུ་གི་ཡོད། གྲུབ་འབྲས་ཡག་པོ་ཞེ་དྲག་ཐོན་ཡོད་པ་མི་མང་པོས་འདུག་སེ་བསྔགས་བརྗོད་བྱེད་ཀྱི་འདུག་ཨ་ནི་གཞི་རྩ་ག་རེ་ལ་ཆ་བཞག་ནས་གྲུབ་འབྲས་དེ་ཡག་པོ་སོན་པ་ངོས་འཛིན་གནང་གི་ཡོད། བཀྲ་ཤིས་བདེ་ལེགས་བསོད་ནམས་དབྱངས་འཛོམས་ལགས། ད་ལྟ་དེ་རེད། ད་ང་ཚོ་ད་ལོ་མ་སུ་རི་བོད་ཁྱིམ་གྱི་འཛིན་རིམ་12དང་10པ་གཉིས་ཆ་གི་དེའི་ནང་ལྷག་པར་དུ་འཛིན་རིམ་12ཀྱི་ཡིག་ཚད་ཀྱི་གྲུབ་འབྲས་དེ་ད་ཧ་ལས་པ་ཡག་པོ་བྱུང་ཤག་ད་དེ་སྤྱི་བཏང་གི་ད་ལྟ་དེ་རེད་ལ། ད་ལྟ་ད་ང་ཚོ་དེ་ལོ་གཅིག་གི་ནང་ལོགས་ལ་ཅིག་ཧོབ་དེ་ཞིག་དཀའ་ལས་བརྒྱབ་ནས་དམིགས་བསལ་ཞེ་པོ་དེ་འདྲ་ཡོང་ཡ་དེ་འདྲ་ད་མ་རེད། ད་ལྟ་ཡིན་ན་ང་ཚོ་རྒྱུན་དུ་ནས་བྱས་བྱས་ད་ཅིག་སློབ་གྲྭའི་གི་ཁོར་ཡུག་གི་ནང་ལོགས་ལ་སྔོན་ལ་ཁོར་ཡུག་དེ་བཟང་པོ་ཞིག་དགོས་ཀྱི་ཡོད་རེད། ད་ཁོར་ཡུག་བཟང་པོ་དེ་ནི་སྔོན་མ་ད་1962ནས་བྱས་ནས་སྐྱབས་མགོན་རིན་པོ་ཆེ་གིས་མ་སུ་རི་བོད་ཁྱིམ་དུ་ཚོགས་པ་དེ་ཐུགས་སྨོན་མཚམས་སྦྱོར་དང་སྦྲགས་ནས་ཕྱག་བཏབ་གནང་བ་རེད། ཨ་ནི་དེ་ནས་མར་བྱས་ནས་ད་དྲུང་ཆེ་རིམ་པ་ཕེབས་ཡོད་རེད། ལས་བྱེད་རིམ་པ་ཕེབས་པ་རེད། སློབ་ཕྲུག་རིམ་པ་ཡོད་རེད། ཨ་ནི་རོགས་ཚོགས་ཁག་རེད། སྦྱིན་བདག་ཁག་རེད། དེ་ཚོ་རིམ་པ་གིས་མར་རྒྱབ་སྐྱོར་གནང་ཡོད་རེད། བཙན་བྱོལ་བོད་མིའི་དབུས་སྒྲིག་འཛུགས་ནས་རྒྱབ་སྐྱོར་གནང་ཡོད་རེད། དེ་བྱས་རྗེས་ད་འདི་གི་བོད་ཁྱིམ་ཚོགས་པ་དེ་ཧྲ་ཏག་ཏག་ཅིག་ཆགས་བསྡད་ཡོད་རེད། ད་འདི་ཨ་ནི་ཅིག་ད་ང་ཚོ་རྒྱུ་འདྲ་བོ་དེ་རེད། ད་ང་ཚོ་རྒྱུ་དང་རྐྱེན་བྱས་རྗེས་ཨ་ནི་རྒྱུ་དང་རྐྱེན་གཉིས་ཆ་ཡག་པོ་བཟང་པོ་བྱུང་པ་ཡིན་ན་ཨ་ནི་འབྲས་བུ་དེ་བཟང་པོ་ཡོང་ཡག་ཅིག་ལ་འདུག་ཡོང་གི་ཡོད་རེད། བྱས་ཙང་རྒྱུ་བོ་འདི་རེད། ད་འདིའི་སྒང་ལ་རྐྱེན་དེ་ནི་ད་ཅིག་ད་ང་ཚོ་དེའི་ནང་ལ་ཡོད་པའི་གི་ཨ་ནི་ཅིག་ད་ཡ་གི་དབུ་དྲུང་ཆེ་ནས་བྱས་ནས་ད་ང་ཚོ་ལས་བྱེད་ཚང་མས་གི་ད་གང་བྱས་ལྟ་ཡ་དེ་སློབ་ཕྲུག་དེ་གས་དེ་རེད། ད་སློབ་ཕྲུག་དེ་གས་དེ་ཨ་ནི་འཛིན་གྲྭའི་ནང་ལ་སློབ་སྦྱོང་བསླབ་ཡ་ཙམ་གཅིག་པོ་མ་ཡིན་པ། རྒྱུན་དུ་ནས་ད་སློབ་ཕྲུག་དེ་གས་ལ་ཡ་སོ་སོ་འགན་ཡོད་པ་བྱས། ཨ་ནི་སློབ་ཕྲུག་དེ་གས་དེ་བསྡད་ས་དེ་གས་དེ་ཁོར་ཡུག་དེ་གས་དེ་བསྡད་ས་བས་ཕག་པོ། སློབ་ཕྲུག་དེ་གས་དེ་སེམས་པ་བདེ་བོ་གུ་ཡངས་པོ། ཨ་ནི་སོ་སོ་ལ་འགན་ཡོད་པ་ཞིག་ད་ང་ཚོས་རྒྱུན་དུ་ནས་མར་ཁོང་ཚོ་ལ་དེ་འདྲའི་ལམ་སྟོན་བྱེད་ཀྱི་ཡོད་རེད། བྱས་ཙང་འདི་བྱས་བྱས་ད་འདི་གས་དེ་གང་ག་ཅིག་འདི་ག་རེ་ཞུ་དགོས་རེད། རྒྱུ་དེ་ཡོད་པ་བྱས། རྒྱུ་དེ་གི་སྒང་ལ་ཡ་ཨ་ནི་རྐྱེན་བཟང་པོ་དེ་གས་དེ་འཕྲད། ཨ་ནི་འདུག་བྱས་ནས་ད་ད་ལྟ་ཅིག་དཔེར་ན་ད་ལོའི་གི་ལོ་འདྲ་བོ་ཞིག་ཡིན་པ་ཡིན་ན་སྤྱིར་བཏང་ང་ཚོའི་གི་མི་དེ་དྲུང་ཆེ་རིམ་པ་ཕེབས་ཡོད། ད་ད་ལྟ་དྲུང་ཆེ་ད་ལྟ་ཀརྨ་ཆུང་བདག་ལགས་འདྲ་བོ་ཡིན་ན་ཁོ་རང་ཨ་ནི་ཤེས་ཡོན་ཐོག་ལ་ཁྱད་ལས་པ་རེད། བྱས་ཙང་དེ་ཡིན་དུས་ཨ་ནི་ཅིག་ང་ཚོའི་དགེ་རྒན་ཚོ་ལ་ཨ་ནི་ཅིག་ཕྲུ་གུ་ཚོ་ལ་སློབ་སྦྱོང་བསླབ་སྟངས་རེད། ཨ་ནི་ཡིག་ཚད་ཆེན་པོ་དེ་འདྲ་ལ་གྲ་སྒྲིག་བྱེད་སྟངས་རེད། དེ་འདྲས་དེ་ཚོའི་གི་ཐོག་ལ་ཁོ་རང་ལམ་སྟོན་དེ་གས་དེ་སྤུས་དག་པོ་གནང་ཡོད་རེད། བྱས་ཙང་དེ་བྱས་རྗེས་ད་དེ་གི་ནང་ལ་ཡོད་པའི་ཕྲུ་གུ་དེ་གས་དེ་འགན་ཡོད་པ་དང་ཨ་ནི་ལས་བྱེད་ཚང་མས་གི་ད་ཕྱར་གྲུ་མཉམ་འདེགས་ཨ་ནི་ཅིག་ད་དམ་ཚིག་གཟོང་ཁ་གཅིག་སྒྲིལ་བྱས་རྗེས་འདུག་བྱས་པ་རེད། རྒྱུ་དང་རྐྱེན་ཨ་ནི་འབྲས་བུ་བཟང་པོ་སྨིན་ཡོད་རེད། ལྷག་པར་དུ་ད་ལྟ་ད་འཛིན་གྲྭ་12ནང་ནས་ཚན་རིག་དང་ཚོང་རིག་སྒྱུ་རྩལ་སྡེ་ཚན་གསུམ་ཀ་གི་སློབ་ཕྲུག་རྩེ་ཕུད་གསུམ་དེ་མ་སུ་རི་ནས་རེད་འདུག་ཁོང་རྣམ་པ་གསུམ་གྱི་མིང་དང་བརྒྱ་ཆ་ག་ཚོད་ལོན་ཡོད་མེད་དེ་འགྲེལ་བཤད་ཞིག་གནང་རོགས་བྱེད། ད་ད་ལྟ་དེ་གསུམ་དེ་རེད། ད་ཚན་རིག་གི་སྡེ་ཚན་དེའི་ནང་ལ་ཡིན་ན་བརྒྱ་ཆ་ཨང་དང་པོ་ལོན་མཁན་དེ་ཀུན་དགའ་ལེགས་འབྱུང་རེད། ཀུན་དགའ་ལེགས་འབྱུང་ཁོ་རང་དེ་ང་ཚོའི་གི་གཅིག་ནས་ཁོ་རང་གི་ཕ་མ་གཉིས་ད་བོད་ནས་ཚུར་གསར་པ་ཕེབས་པ་དེ་འདྲ་རེད། ཨ་ནི་ཁོ་རང་གི་དེ་ཁོ་རང་གི་པཱ་ལགས་དེ་ང་ཚོའི་སློབ་གྲྭའི་ནང་ལ་ཡ་ཁང་སྲུང་གི་ཕྱག་ལས་གནང་གི་ཡོད་རེད། ཨ་ནི་སྤུ་གུ་འདི་གི་ད་ཚན་རིག་གི་བརྒྱ་ཆ་དེ་བརྒྱ་ཆ་99.2རེད། ད་ཡང་ང་ཚོའི་བོད་པའི་གི་སྤྱི་ཚོགས་ནང་ལ་བཤད་སྲོལ་འདྲ་བོ་ཅིག་ཡོད་རེད། ད་རླུང་རྟ་རྒྱུག་པ་རེད་ཟེར་ཡ་ཅིག་ད་འདི་རླུང་རྟ་རྒྱུག་པའི་སྐད་ཆ་མ་རེད། དཔེར་ན་སྤུ་གུ་འདི་འདྲ་བོ་ཆ་བཞག་པ་ཡིན་ན་འཛིན་གྲྭ་12ནང་ལ་བརྒྱ་ཆ་92.2རེད། ཁོ་འཛིན་གྲྭ་10པའི་སྐབས་ཀྱི་ཁོ་ད་ལྟ་ཀུན་དགའ་ལེགས་འབྱུང་སྔོན་མ་འཛིན་གྲྭ་10པ་ཡིག་ཚད་བཏང་བའི་སྐབས་དུ་ལ་འཛིན་གྲྭ་10པའི་གི་ཡིག་ཚད་བརྒྱ་ཆ་དེ་94.6རེད། དེ་དུས་ཙམ་ནས་ཁོ་བོད་པའི་སློབ་གྲྭ་ཡོངས་རྫོགས་ཀྱི་ནང་ནས་བརྒྱ་ཆ་རྩེ་གྲས་དང་ཨང་དང་པོ་དུ་ཐོབ་པ་ཞིག་འདུག་ཟེར་རེད། ད་ལྟ་ཚན་རིག་སྡེ་ཚན་འདྲ་བོ་དེ་ཡིན་དེ་རེད། དེ་ནང་བཞིན་ད་ལྟ་ང་ཚོ་ཚོང་འབྲེལ་སྡེ་ཚན་ནང་ལ་ཡིན་པ་ཡིན་ན་ད་ད་ལྟ་བུ་མོ་བསྟན་འཛིན་ནོར་སྒྲོན་ཞུ་མཁན་ཡོད། ཁོ་རང་འདྲ་བོ་བྱས་ན་ཁོ་རང་མོན་གྷོ་གཞིས་ཆགས་ནས་རེད། མོན་གྷོ་གཞིས་ཆགས་ནས་རེད། བྱས་ཙང་དེ་བྱེད་དུས་ཁོ་རང་གི་ཨ་ནི་བརྒྱ་ཆ་དེ་96.8། ཨ་ནི་ཁོ་རང་སྔོན་མ་འཛིན་གྲྭ་10པ་ཡིན་པའི་ཁ་ཐུག་གི་བརྒྱ་ཆ་དེ་83རེད། བྱས་ཙང་དེ་བྱེད་དུས་ཁོང་ཚོས་འཛིན་གྲྭ་10པའི་སྐབས་ནས་ཡག་པོ་ཡོད་རེད། ད་དེ་ནས་ང་ཚོ་དེ་གི་ད་ཕར་ཕྱོགས་དེ་དེ་འབྱུང་ཁམས་ཀྱི་སྡེ་ཚན་དེ་སྒྱུ་རྩལ་གྱི་སྡེ་ཚན་དེ་གི་ནང་ལོགས་ལ་ཡིན་པ་ཡིན་ན་ད་ལྟ་སློབ་ཕྲུག་ ཡང་རྩེ་ལ་སོན་མཁན་དེ་བསོད་ནམས་སྟོབས་རྒྱལ་རེད། བསོད་ནམས་སྟོབས་རྒྱལ་ཁོ་རང་གི་བརྒྱ་ཆ་དེ་98.6། ཨ་ནི་ཁོ་རང་སྔས་མ་འཛིན་གྲྭ་10པའི་སྐབས་ཀྱི་བརྒྱ་ཆ་དེ་94.8། བྱས་ཙང་དེ་བྱས་རྗེས་ད་སློབ་ཕྲུག་དེ་གས་དེ་སྔས་མ་འཛིན་གྲྭ་10པ་ནས་བྱས་ནས་ཡག་པོ་ཤ་སྟག་ཡོད་པ་ཤ་སྟག་རེད་མ་གཏོགས་དེ་ད་ལོ་འཛིན་གྲྭ་12དེ་ནང་ལ་ཧོབ་དེ་ཅིག་ཡག་བྱས་རྗེས་དེ་འདྲ་གས་མ་རེད། དཔེར་ན་བསོད་ནམས་སྟོབས་རྒྱལ་འདྲ་བོ་ཡིན་པ་ན་སྙིང་རྗེ་ཁོ་རང་བོད་ནས་ཚུར་ཕེབས་པ་དེ་འདྲ་རེད། བོད་ནས་ཕེབས་པ་བྱས་2011ནས་བྱས་ནས་མ་སུ་རི་བོད་ཁྱིམ་ལ་བཞུགས་ཡོད་རེད། བྱས་ཙང་ཁོ་རང་བོད་ནས་ཕེབས་པ་དེ་འདྲ་རེད། བྱེད་དུས་ད་སྤུ་གུ་དེ་གས་དེ་གས་བརྒྱ་ཆ་དང་གནས་སྟངས་དེ་འདྲ་ཞིག་རེད་ཅེས་ཞུ་ཡ་ཡིན་ལགས། ལགས། ཨ་ནི་ང་ཚོའི་ལས་ཁུངས་ཀྱི་ངོས་ནས་ད་བརྒྱ་ཆ་རྩེ་ཕུད་ལོན་མཁན་སློབ་ཕྲུག་གཉིས་ལ་འབྲེལ་བ་བྱས་ཐུབ་སོང་། འདི་དང་མཉམ་དུ་ཚན་རིག་གི་ནང་ནས་མ་སུ་རི་བོད་ཁྱིམ་ནས་བུ་མོ་སྒྲོལ་མ་ཆོས་འཛོམས་ལགས་ལ་འབྲེལ་བ་བྱས་ཐུབ་སོང་། ཁོང་ཚོ་གསུམ་གྱི་ངོས་ནས་སོ་སོ་སོའི་ངོས་ནས་ད་རེས་གྲུབ་འབྲས་བཟང་པོ་ཐོན་པའི་ཐད་ལ་དགོངས་ཚུལ་གསུངས་པ་དེ་གཟིགས་རོགས་གནང་། སེམས་ནང་ལ་ད་ཅིག་རེ་བ་ལབ་དགོས་རེད་ད། གདེང་ཚོད་ཅིག་དགོས་ད། གདེང་ཚོད་འདི་ནི་བརྒྱ་ཆ་95ནི་རྒྱལ་གྱི་གདེང་ཚོད་འདི་ནི་དེ་དུས་ཡོད་ད། ད་ཁ་སང་ནི་གྲུབ་འབྲས་འདི་ནི་ད་མཐོང་དུས་ནི་སེམས་ཧ་ཅང་དགའ་བྱུང་། ད་དེ་ཡིག་རྒྱུགས་ནི་ཡིག་རྒྱུགས་རང་རེད་བསམ་གྱི་འདུག་ཡ། དྲང་པོ་བཤད་ན་ར་ཡིག་རྒྱུགས་ཀྱི་ད་དགེ་ཕན་དེ་མཐོ་སློབ་ཚུད་ཡ་དང་ད་ག་ནང་བཞིན་མ་འོངས་པའི་དུས་ཚོད་ནང་ལ་སོ་སོའི་གི་ད་མི་གཞན་དག་ལ་ཡ་ད་སྤོབས་པ་བྱས་ནས་ལབ་ཡ་ཙམ་མ་གཏོགས་པའི་རྩ་བའི་ཡིག་རྒྱུགས་མ་ལོན་པ་ཡིན་ནའི་སོ་སོའི་གི་འབད་བརྩོན་བྱས་པའི་ཞོར་ལ་ཡ་ད་དུང་མ་ལོན་པ་ཡིན་ན་སེམས་པ་སྐྱོ་གི་རེད་འདྲ་བསམ་གྱི་མི་འདུག་ད་ད་ལོ་རྒྱ་གར་རྒྱལ་ཡོངས་ཀྱི་འཛིན་རིམ་12ཀྱི་ཡིག་རྒྱུགས་ནང་ལ་གུས་མོ་ལ་བརྒྱ་ཆ་96.4ཐོབ་བྱུང་། བརྒྱ་ཆ་དེ་འདྲའི་ཐོབ་པའི་དབང་གིས་ང་རང་སྲིད་སྐྱོང་གི་བྱ་དགའ་ལེན་ཐུབ་པ་བྱུང་སོང་། དེ་སོང་ཙང་ང་རང་གི་ཚོར་སྣང་འདི་ཧ་ཅང་གི་དགའ་བོ་འདུག་ད་ང་རང་འདྲ་བོ་ཅིག་ཆ་མཚོན་པ་ཡིན་ན་ཐོག་མ་2007ལོ་ར་ནི་བོད་ནས་ཡར་སླེབས་པ་ཞིག་ཡིན། སྐབས་དེ་དུས་ང་རང་ལོ་7རེད། ད་2007ནས་ད་བར་དུ་2020བར་ལ་ང་རང་ལོ་13རིང་ཨ་ནི་མ་སུ་རི་བོད་ཁྱིམ་ལ་སློབ་སྦྱོང་བྱེད་བསྡད་པ་ཞིག་ཡིན། ད་ད་ལོ་ང་བརྒྱ་ཆ་དེ་འདྲའི་བཟང་པོ་ཞིག་ཐོབ་པའི་གི་ད་རྒྱུ་མཚན་གཙོ་བོ་འདི། ད་ང་རང་སྲིད་སྐྱོང་བྱ་དགའ་ལེན་ཐུབ་པའི་ད་རྒྱུ་མཚན་གཙོ་བོ་འདི་གཅིག་སོ་སོ་རང་ཉིད་ཀྱིས་འབད་བརྩོན་བྱས་པ་རེད། གཉིས་ནས་ད་ང་བོད་གཞུང་དང་ད་ག་ནང་བཞིན་ང་རང་གི་སློབ་གྲྭའི་དགེ་ལས་འབྲེལ་ཡོད་ཕ་མ་ཚང་མས་ཀྱི་ད་བཀའ་དྲིན་ལ་བརྟེན་ནས་བྱུང་བ་ཞིག་རེད་བསམ་གྱི་འདུག་ད་མ་འོངས་པ་ལ་ཆ་མཚོན་པ་ཡིན་ན་ད་ང་ཚོ་ཚན་རིག་གི་སྐྱེ་དངོས་ཀྱི་སློབ་ཕྲུག་ཞིག་ཡིན་པ་ཆ་བཞག་ན་ནིཊ་ལ་ནི་ཡིག་ཚད་གཏང་དགོས་རེད། དེ་ཡིན་དུས་ནི་ང་རང་ཡིག་རྒྱུགས་དེ་ལ་ནི་ད་ལྟ་གྲ་སྒྲིག་བྱེད་བསྡད་ཡོད། ནི་དེ་གི་གྲུབ་འབྲས་ལ་བརྟེན་ནས་ང་རང་མ་འོངས་པ་ག་རེ་བྱེད་དགོས་ཡོད་མེད་ལྟ་གི་དེ་བྱས་ཡིན། ཚང་མ་ཐུགས་རྗེ་གནང་། ཨ་ནི་དེ་ག་ནང་བཞིན་མ་སུ་རི་བོད་ཁྱིམ་གྱི་ད་འདས་པའི་ལོ་རྒྱུས་ནང་ད་ལོ་རེ་ལོ་རེ་སློབ་ཕྲུག་ཚོས་ད་ཨང་ཀི་ག་ཚོད་ལེན་ཡོད་མེད་དེ་ཚོ་ཟིན་ཐོ་ནང་ཡོད་ཀྱི་རེད། འདས་པའི་ད་འཛིན་གྲྭ་སོ་སོ་སོའི་ངོས་ནས་ཨ་ནི་སློབ་ཚན་དང་ད་ཨང་ཀི་ཁྱོན་ཡོངས་ཀྱི་ད་གྲུབ་འབྲས་དང་ད་ལོ་ལོ་2020ལོ་གི་སློབ་ཕྲུག་དེ་ཚོ་དང་བསྡུར་བ་ཡིན་ན་ཨ་ནི་འདི་མ་འདྲ་བ་ག་འདྲས་ཆགས་ཀྱི་ཡོད་རེད། སྤྱིར་བཏང་འདས་པའི་ལོ་ལ་ད་ལྟ་དེ་རེད། ད་ལྟ་འདས་པའི་ལོ་ལ་གྲུབ་འབྲས་ད་ལོ་ཁ་ཤས་ཁ་ཤས་ནང་ལ་ཏོག་ཙམ་སྐྱོ་བ་བྱུང་ཡོད་རེད་མ་གཏོགས་གཞན་མང་ཆེ་ཡག་པོ་ཞེ་དྲག་བྱུང་ཡོད་རེད། ད་ད་ལོ་དེ་ཏོག་ཙམ་ཞིག་ད་དམིགས་བསལ་གྱི་ག་རེ་ཞུ་དགོས་རེད། གྲུབ་འབྲས་དེ་བརྒྱ་ཆ་ད་ཨང་ཀི་དེ་ཚོ་ཡག་པོ་ཞེ་དྲག་ལོན་ཤག་ལོན་པའི་ནང་ནས་ད་སློབ་ཕྲུག་གཅིག་གཉིས་མ་ཡིན་པ་ཨ་ནི་ཁོ་སློབ་ཕྲུག་ད་སྲིད་སྐྱོང་དཔེར་ན་བརྒྱ་ཆ་95བརྒལ་མཁན་ཡིན་ན་སྤུ་གུ་15ཙམ་ཆགས་བསྡད་ཡོད་རེད། ཨ་ནི་སྤྱིར་བཏང་ད་ལོ་འཛིན་གྲྭ་12ནང་ལ་ཡིག་ཚད་བཏང་མཁན་ནང་ལ་སྤུ་གུ་121ཡོད་རེད། 121གི་ནང་ལོགས་ནས་ཨ་ནི་དངོས་གནས་དྲང་གནས་ཕ་གིར་ཅིག་ད་བརྒྱ་ཆ་འདྲ་བོ་ཡིན་པ་ཡིན་ན་བརྒྱ་ཆ་65འོག་ལ་སློབ་ཕྲུག་གཅིག་ཡང་ཡོད་མ་རེད། ཚང་མ་བརྒྱ་ཆ་65སྒང་ལ་ཤ་སྟག་རེད། དགེ་འདུན་རིན་ཆེན་ལགས། དེ་ག་ནང་བཞིན་ད་རེས་སློབ་ཕྲུག་རྩེ་ཕུད་གཅིག་གིས་འདི་འདྲས་ཅིག་གསུང་གི་འདུག་ད་ཡིག་ཚད་ཀྱི་གྲུབ་འབྲས་ཡག་པོ་སོན་ཡ་དེ་ཡག་པོ་རེད། གལ་ཆེན་པོ་རེད། སློབ་གྲྭ་མཐོ་བ་དང་མཐོ་རིམ་སློབ་གྲྭ་འགྲོ་ཡ་ཕན་ཐོགས་ཆེན་པོ་ཡོད་རེད། ཡིན་ནའི་འདི་གཅིག་པུ་ཁྱེད་རང་མི་ཚེ་གི་སྡོམ་འདི་རྒྱབ་ཐུབ་ཀྱི་མ་རེད། རྒྱུན་དུ་ནས་སེམས་ཤུགས་མ་ཆག་པ་བྱེད་དགོས་ཀྱི་རེད། ག་རེ་ལ་ཡིན་ནའི་དཀའ་ངལ་ལ་གདོང་ལེན་བྱེད་ཐུབ་པ་དེ་འདྲ་དགོས་ཀྱི་རེད་ལབ་གསུང་མཁན་གྱི་སློབ་ཕྲུག་ཅིག་འདུག་མ་སུ་རི་བོད་ཁྱིམ་གྱི་ངོས་ནས་རྒྱུན་དུ་ནས་སློབ་ཕྲུག་ཚོ་ལ་ཨང་ཀི་ལེན་ཡ་གཅིག་པུ་མ་ཡིན་པ་ཡང་བཟང་སྤྱོད་དང་གཅིག་གི་ཡང་མི་ཚེ་ནང་ཁྱོན་ཡོངས་ཀྱི་གདོང་ལེན་བྱེད་སྟངས་ཀྱི་བསམ་བློའི་གྲ་སྒྲིག་དེ་འདྲའི་སློབ་གསོ་སྐྱོན་གྱི་ཡོད་ཀྱི་རེད། དེ་འདྲའི་ཐོག་ལ་སློབ་གྲྭའི་ངོས་ནས་སློབ་ཕྲུག་ཚོ་ལ་ག་འདྲས་སེ་སློབ་གསོ་སྐྱོན་གྱི་ཡོད་རེད། ཨོ་བསོད་ནམས་དབྱངས་མཚོ་ལགས། ད་ལྟ་དེ་ཁྱེད་རང་བཀའ་འདྲི་གནང་ཡ་དེ་དཔེ་མ་སྲིད་ཡག་པོ་འདུག་ད་དེ་དངོས་གནས་དྲང་གནས་ཕ་གིའི་དེང་དུས་དང་མཐུན་པ་ང་རང་ཚོའི་སྤྱི་ཚོགས་ནང་ལ་དངོས་གནས་དགོས་མཁོ་ཡོད་པའི་གི་ད་བཀའ་འདྲི་གནང་ཡ་བཅར་འདྲི་ངོ་མ་དེ་དེ་རེད། དངོས་གནས་ཁྱེད་རང་གསུངས་པ་ནང་བཞིན་རེད། ད་རྩ་བའི་མི་ཡིག་ཚད་ལ་གྲུབ་འབྲས་ཡག་པོ་ཡོང་ཡ་དེ་ཤོག་ཐོག་སྒང་གི་ཨང་ཀི་རེད། དེ་གལ་ཆེན་པོ་རེད། ཡིན་ན་ཡང་དེ་ལས་ཀྱང་གལ་ཆེ་ད་ང་རང་ཚོ་སློབ་ཕྲུག་འདི་གས་དེ་དངོས་གནས་དྲང་གནས་ཕ་གིའི་སོ་སོ་སོ་ཕ་གིའི་འགན་འཁྱེར་ཐུབ་མཁན། མ་འོངས་པ་ལ་སྤྱི་ཚོགས་ཀྱི་ནང་ལོགས་ལ་འགན་འཁྱེར་བྱས་བྱས་དངོས་གནས་དྲང་གནས་ཕ་གིའི་སྤྱི་ཚོགས་ཀྱི་བསམ་བློ་བཏང་ཐུབ་མཁན་ད་དེ་འདྲས་ཀྱི་སློབ་ཕྲུག་ཅིག་བསྐྲུན་དགོས་ཀྱི་ཡོད་པ་ད་དངོས་གནས་གལ་ཆེ་ཤོས་དེ་རང་རེད། བྱས་ཙང་དེ་ད་ཁྱེད་རང་གིས་གསུངས་པ་ནང་བཞིན་བྱས་བྱས་ད་ལྟ་ང་ཚོའི་རྒྱུན་དུ་ནས་ད་ང་ཚོའི་དེ་ཅིག་ ཡ་གི་ད་དབུ་དྲུང་ཆེ་ནས་བྱས་ནས་ད་ང་ཚོ་མ་གི་ཕ་གི་ཡིག་སྐྱེལ་བར་དུ་གི་ལས་བྱེད་ཚོ་གི་ལྡིར་ས་འདྲ་བོ་དུ་སློབ་ཕྲུག་དེ་གས་ལ་ལྡིར། སློབ་ཕྲུག་དེ་གས་ལ་ལྡིར་བྱས་བྱས་སློབ་ཕྲུག་དེ་གས་དེ་ལ་ད་རྒྱུན་དུ་ནས་ཨ་ནི་དཀའ་ལས་རྒྱབ་དགོས་རེད། ད་ང་རང་ཚོ་བོད་མི་རིགས་དེ་དཀའ་ལས་རྒྱབ་ཐུབ་མཁན་མི་རིགས་ཤིག་རེད། ཨ་ནི་ང་ཚོ་དེ་གས་དེ་སྐྱབས་མགོན་རིན་པོ་ཆེ་གིས་ད་འཛམ་བུ་གླིང་ག་པར་བཀའ་གནང་བ་ན་ང་ཚོ་བོད་མི་རིགས་དེ་གས་དེ་ཨ་ནི་དཀའ་ལས་རྒྱབ་ཐུབ་མཁན་མི་རིགས་ཅིག་དང་ཨ་ནི་མི་རིགས་ཕལ་ཆེར་དྲང་པོ་ཅིག་ཡིན་ཟེར་བྱས་བཀའ་གནང་གི་ཡོད་རེད། བྱས་ཙང་ང་ཚོའི་སྤུ་གུ་དེ་གས་ལ་ཡ་ཨ་ནི་ཅིག་བཟང་སྤྱོད་དེ་གས་དེ་ཡག་པོ་དགོས་ཀྱི་ཡོད་པ། ད་ག་ནང་བཞིན་གྱི་སོ་སོ་སོ་ཅིག་དཀའ་ལས་རྒྱབ་ཐུབ་པ། མདོར་ན་རྗེས་མ་ཅིག་མི་ཚེ་སྐྱེལ་བའི་ཁ་ཐུག་ལ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གི་མི་ཚེ་དོན་དང་ལྡན་པ་ཅིག་ཐོག་ནས་སྐྱེལ་ཡ་མ་གཏོགས་ཅིག་ཨ་ནི་དཔལ་འབྱོར་འདུ་འགོད་བྱེད་ཡ་ཡིན་པ་ཡིན་ན་དངོས་གནས་དྲང་གནས་ཕ་གི་ལོག་པའི་འཚོ་བའི་སྒང་ལ་ཕྱིན་བྱས་བྱས་ཨ་ནི་ལུང་པའི་ཁྲིམས་དང་འགལ་ཡ། ཨ་ནི་ཅིག་མི་གི་སྤྱི་ཚོགས་ལ་ཡ་མགོ་བདེ་གཡོག་ཡ། ད་དེ་འདྲས་ཀྱི་ཐོག་ལ་ཨ་ནི་ལམ་ལ་མ་ཞུགས་པ་བྱས་བྱས་ཨ་ནི་སོ་སོ་སྒེར་གྱི་མི་ཚེ་སྐྱེལ་སྟངས་ཡིན་ན་དེ་འདྲས་སྐྱེལ་དགོས་རེད། ཨ་ནི་ང་ཚོའི་བོད་པའི་སློབ་གྲྭ་འདི་གས་དེ་ཨ་ནི་སྐྱབས་མགོན་རིན་པོ་ཆེ་ཐོག་མ་བཙུགས་གནང་དགོས་ཡ་རྒྱུ་མཚན་ཁོ་རང་རང་ཨ་ནི་ཅིག་མ་འོངས་པ་ན་ཨ་ནི་བོད་མི་ཅིག་མཚན་ལྡན་ཅིག་ཐོན་བྱས་བྱས་དེ་བོད་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་ལས་ཀ་བྱེད་ཐུབ་མཁན་ཞིག་ད་དེ་མ་ཡིན་པ་སོ་སོ་མི་ཚེ་སྒེར་སོ་སོའི་མི་ཚེ་སྐྱེལ་ཡ་གི་གཅིག་པོ་བསམ་བློ་བཏང་པ་ཡིན་ན་ང་ཚོ་བོད་པའི་སློབ་གྲྭ་ཟུར་དུ་བཙུགས་དགོས་ཀྱི་ཡོད་མ་རེད། རྒྱ་གར་སློབ་གྲྭའི་ནང་ལ་བགོ་བཤའ་བརྒྱབ་ནས་བཏང་བཞག་པ་ཡིན་ན་ཨ་ནི་སྒོ་ཅིག་དེང་དུས་ཀྱི་སློབ་གྲྭ་མང་པོ་ཅིག་གི་ནང་ལོགས་ད་ཧིན་དི་སྐད་ལ་མར་ཞུས་པ་ཡིན་ན། पढ़ाई खूब करो, धन दौलत कमाना ཟེར་ཡ་དེ་ཁོ་ད་རྒྱ་གར་ནང་ལ་སྐད་ཆ་དེ་ཡོད་རེད། བྱས་ཙང་འདི་ང་ཚོའི་བོད་པའི་སྤྱི་ཚོགས་ནང་ལ་མེད་པ་དགོས་ཀྱི་རེད་ཟེར། ད་འདི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ག་དེ་གཞི་ལ་བཞག་དབུས་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་དེ་ག་དེ་གཞི་ལ་བཞག་ད་དེ་ང་ཚོའི་དགེ་རྒན་ལས་བྱེད་ཚོ་ཚང་མས་ཀྱི་ད་ཞྭ་དང་ཞོ་ལ་ད་ག་ནས་སྔ་དགོང་ཁྱིམ་ཚང་ནང་ལ་ཡིན་ན་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཚོ་རེད། སློབ་གྲྭའི་ཡིན་ན་རྒན་ལགས་རྣམ་པ་ཚོ་གི་སློབ་གྲྭའི་ཚིག་པའི་ཞོ་ལ། ཕལ་ཆེར་སློབ་ཚན་མི་རེ་ངོ་རེ་ཉིན་ལྟར་རེ་བཞིན་སྐར་མ་2་ཙམ་3་ཙམ་ཨ་ནི་བཟང་སྤྱོད་སྒང་ལ་མར་རྒན་ལགས་རྣམ་པ་ཚོས་མར་ལམ་སྟོན་གནང་ཡ། ཨ་ནི་ད་ག་ནང་བཞིན་ཅིག་སྐུ་ངོ་དྲུང་ཆེ་རེད། ཡང་ང་ཚོ་ལས་བྱེད་རྒན་པ་ཚོ་ཡིན་པ་ཡིན་ན་སྔ་དགོང་ཁྱིམ་ཚང་ཁག་ལ་ཕྱིན་བྱས་བྱས་ཨ་ནི་བཟང་སྤྱོད་ཀྱི་ཐོག་ལ་ཕ་གིའི་སློབ་ཕྲུག་ཚོ་ལ་ཕར་ལམ་སྟོན་ཞུ་ཡ། ད་འདི་གའི་ཐད་ང་ཚོ་རྒྱུ་དུས་དང་རྣམ་པ་ཀུན་ཏུ་ཞུས་བྱས་བྱས་མདོར་ན་དཔེར་ན་ཁྱིམ་ཚང་ནས་ཐོན་པའི་སྤུ་གུ་དེ་རང་མི་རང་ལས་བྱས་བྱས་སོ་སོ་སོའི་ལས་ཀ་དེ་ག་དེ་སོ་སོས་བྱེད་ཐུབ་མཁན། དེ་ནས་ཁྱིམ་ཚང་ནས་མར་འདུག་ཐོན་པ་དང་གཅིག་ཐབ་ཚང་གཅིག་ནང་ལ་སླེབས་པ་ཡིན་ན་ཁྱིམ་ཚང་གི་སློབ་ཕྲུག་རེད་ཟེར་དུས་ལམ་སང་ཐབ་ཚང་ནང་ལ་འཛུལ་ཚལ་ཏོག་དང་ལག་པ་སེམས་ཅན་ཐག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 ་ཟེར་ནས་ཁ་ལག་བཟོ་ཐུབ་མཁན་དེ་འདྲའི་ཤ་སྟག་ང་ཚོས་སྟོན་གྱི་ཡོད་རེད་མ་གཏོགས། ད་དེ་ནས་མར་ཐོན་བྱས་བྱས་ད་འགྲོ་དུས་ཙ་ན་ད་ཅིག་ཟ་ཁང་འདྲ་བོ་ཅིག་ནང་ལ་འཛུལ་ཐུབ་ན་ཐུབ་རེད་མ་གཏོགས་སོ་སོ་ཁ་ལག་བཟོ་མ་ཐུབ་མཁན་དེ་འདྲའི་མ་ཡིན་པ་བྱས་བྱས། ད་ང་ཚོའི་དེ་ནང་ལ་ད་ཨིན་ཇི་ལ་ཡིན་ན་all round education ཞུ་གི་རེད་བ། བྱས་ཙང་དེ་བྱེད་དུས་ང་ཚོའི་དེ་ནང་ད། སྤྱི་ཡོངས་ཀྱི་ང་ཚོ་ད་སྤུ་གུ་ལ་ཨ་ནི་ཅིག་སློབ་སྟོན་ཕུལ་སྟངས་འགྲོ་སྟངས་ང་ཚོ་འདུག་ཟེར་ནས་ཕུལ་གྱི་ཡོད་ཅེས་ཞུ་ཡ་ཡིན། མཐའ་མ་དེ་ལ་མ་སུ་རི་བོད་ཁྱིམ་དེ་ཡིན་ན་ད་མ་སུ་རི་རིའི་སྒང་ལ་ཆགས་པའི་སློབ་གྲྭ་ཅིག་ཆགས་ཀྱི་ཡོད་རེད། ད་ལྟ་ད་བོད་པའི་སློབ་གྲྭ་ཁྱོན་ཡོངས་ནས་ད་ལྟ་རྒྱ་གར་གྱི་རྒྱུགས་སྤྲོད་འདིའི་ནང་ལ་གྲུབ་འབྲས་ཡག་པོ་སོན་ཡོད་རེད། དམིགས་བསལ་གྱི་མ་སུ་རི་དེ་ཅིག་ཆགས་ཀྱི་ཡོད་རེད། ཡང་མ་སུ་རི་གི་ཁྱིམ་མཚེས་ཀྱི་སློབ་གྲྭ་ཡིན་ན་དབྱིན་ཇིའི་རྒྱ་གར་གྱི་སྒེར་གྱི་སློབ་གྲྭ་གོང་ཆེན་པོ་དེ་འདྲའི་མང་པོ་ཡོད་རེད། ད་རེས་ཡིག་རྒྱུགས་ཀྱི་གྲུབ་འབྲས་འདི་ནི་སློབ་གྲྭ་ད་མ་སུ་རི་ཁྱིམ་མཚེས་སློབ་གྲྭ་དང་བསྡུར་བ་ཡིན་ན་ག་འདྲ་ཆགས་ཀྱི་ཡོད་རེད། ད་འདི་ད་ལྟ་འདི་ཆགས་བསྡད་ཤག་ལ། ང་ཚོ་མ་སུ་རི་དེ་ལ་དེ་ད་མ་སུ་རི་དེ་སྤྱིར་བཏང་རི་སྒང་ལ་ཡོད་ཙང་མ་སུ་རི་ལ་སྐད་གྲགས་ཆེ་ཤོས་ཅིག་གཉིས་ཡོད་རེད། ད་མ་སུ་རི་ལ་ག་རེ་ཡོད་ཙང་སློབ་གྲྭ་དང་ཧོ་ཊེལ་ཟེར་ལབ་ཀྱི་རེད། བྱས་ཙང་ད་མགྲོན་ཁང་དེ་གའི་དེ་ང་ཚོ་འབྲེལ་བ་གང་ཡང་ཡོད་མ་རེད། ད་མ་སུ་རི་ལ་སློབ་གྲྭ་སྙན་གྲགས་ཅན་མང་པོ་ཡོད་རེད། ཅིག་དེ་དཔེར་ན་ཝུཌ་སི་ཊོག་ཟེར་ཡ་ལ་སོགས་པ། ད་ག་ནང་བཞིན་སེན་ཇོ་སེབ་ཟེར་ཡ་ལ་སོགས་པ། ད་ཅིག་ཝན་བག་ཨའི་ལན་ཟེར་ཡ་ལ་སོགས་པ་སློབ་གྲྭ་སྐད་གྲགས་ཅན་མང་པོ་དེ་འདྲ་ཡོད་རེད། ད་ག་ནང་བཞིན་གྱི་ང་རང་ཚོ་དངོས་གནས་དྲང་གནས་བོད་ཀྱི་སྐྱབས་མགོན་རིན་པོ་ཆེ་གིས་བཙུགས་བཞག་གནང་པའི་སློབ་གྲྭ་ཡིན་ན། ད་དེ་མ་སུ་རི་གཏན་སློབ་དེ་ཨ་ནི་ང་ཚོ་བོད་པའི་སློབ་གྲྭ་ནང་ནས་ཐོག་མ་དེ་རེད། དེ་ཡང་མ་སུ་རི་ལ་ཆགས་བསྡད་ཡོད་རེད། བྱས་ཙང་དེ་འདྲ་ཡིན་དུས་ད་མ་སུ་རི་དེ་སློབ་གྲྭ་མང་པོ་ཞེ་པོ་ཅིག་ཡོད་རེད། བྱས་ཙང་ཡིན་དུས་ད་ང་ཚོ་ད་ལོ་མ་སུ་རི་གི་ཡིག་ཚད་གྲུབ་འབྲས་དེ་མ་སུ་རི་གི་སློབ་གྲྭ་ཡོངས་རྫོགས་ནང་ནས་ཡང་རྩེ་ལ་སོན་ཡོད་རེད། སོན་བྱས་བྱས་ད་ལྟ་དེ་ང་ཚོ་དེ་མ་སུ་རི་ལ་ཡ་ཨ་ནི་ཅིག་དེ་ཚགས་པར་དེ་འདྲ་ཡོད་རེད། ད་མ་སུ་རི་ས་གནས་རང་སྟོན་མཁན་ལོ་ཀལ་ནིའུ་སི་པེ་པར་ཟེར་ཡ་དེ་འདྲ་ཡོད་རེད། ད་དེ་ནང་ནབ་བྷ་རད་ཊའིམ་ཟེར་ཡ་དེ་འདྲ་ཚགས་པར་དེ་འདྲ་ཡོད་རེད། ད་དེ་ཚོའི་གི་ནང་ལོགས་ལ་ཡིན་པ་ཡིན་ན་ག་རེ་བྲིས་ཡོད་རེད་ཟེར་ན། ད་ད་ལོ་CBSE གི་འཛིན་གྲྭ་12ཀྱི་ཡིག་ཚད་ཀྱི་ནང་ལོགས་ལ་ཨ་ནི་ཊི་བེ་ཊན་ཧོམ་སི་གི་ཀུན་དགའ་ལེགས་འབྱུང་ནས་མ་སུ་རི་में टॉप किया བྱས་བྱས། ད་འདི་ཁོང་ཚོའི་གི་ཚགས་པར་ནང་ལ་ད་འདི་གས་དེ་འདུག་དེ་འདྲས་འཁོད་བསྡད་ཡོད། ནང་མ་སུ་རི་ལ་བཞུགས་བསྡད་མཁན་ཡང་དེ་ཡུལ་མི་དེ་འདྲས་ང་ཚོ་གནད་ཡོད་ཅན་དེ་འདྲས་ང་ཚོ་ངོ་ཤེས་པ་དེ་འདྲས་ཡོད། ཁོང་ཚོས་ད་ང་ཚོ་ལ་དཔེ་འཚམས་འདྲི་བྱས། ཁོ་རང་ཚོ་ཞེ་དྲག་དགའ་པོ་བྱུང་། ད་ང་ཚོ་མ་སུ་རི་ནས་གང་ལྟར་ཡག་པོ་བྱུང་ཚར་དུས་ཙ་ནས་དེ་བོད་པ་ཡིན་པ་ཡིན་ནའི་རེད། རྒྱ་གར་ཡིན་པ་ཡིན་ན་ཁྱད་པར་ག་གེ་ཡོད་མ་རེད། དེ་ང་ཚོ་རེད། མ་སུ་རི་ང་རང་ཚོ་ཚང་མ་གཅིག་པ་རེད། ད་ཁྱེད་ཚོས་དཔེ་ད་ང་ཚོ་མ་སུ་རི་ཁོ་རང་ཡར་སྒོ་ཆག་ཆག་བྱེད་ཡ་ཡོད་པ་བཟོས་སོང་ཟེར་བྱས། འོ་དེ་འདྲས་ཀྱི་ཁོ་རང་ཚོ་བསྔགས་བརྗོད་གནང་མཁན་དེ་འདྲས་འདུག་ཟེར་ཞུ་ཡ་ཡིན་ལགས། ཁྱེད་རང་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། མ་སུ་རི་བོད་ཁྱིམ་གྱི་དྲུང་ཆེ་གཞོན་པ་དགེ་འདུན་རིན་ཆེན་ལགས་ནས་ང་ཚོར་འདུག་བཀའ་མོལ་ཞུ་ཡ་གི་དུས་ཚོད་གནང་བ་ཐུགས་རྗེ་ཆེ། ཐུགས་རྗེ་གནང་སོང་། ཐུགས་རྗེ་གནང་སོང་།